ཡ་ད་ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་འཛིན་གྲྭ་འགོ་བཙུགས་བཞག་ཡིན། ཁ་སང་སྤྱོད་འཇུག་འཕྲོ་དེ་ནས་མ། ད་རང་ཞུ་གི་ཁྱེད་ཚོ་འཛིན་གྲྭ་གཞན་དག་ཚོགས་ཡོད་རེད། ཡོད་མ་རེད་ལ། ཨ་ལས་འཛིན་གྲྭ་གཅིག་མ་གཏོགས་མེད་རེད་པས། དེ་རིང་གཅིག་མ་ཞིག་ཡོད་མ་རེད་ལ། ཨ་ལས་ཡོད། ད་ང་ཚོ་མཚམས་འདྲ་བོ་དེ་ག་བ་ལ་སླེབས་བསྡད་ཡོད་རེད། ཁ་སང་མཚམས་དེ་ག་བ་སླེབས། ཉོན་མོངས་པ། ཉོན་མོངས་ཀྱི་སྐོར་ལ་ག་བ་ལ་སླེབས་བསྡད་རེད། འདི་བར་དུ་སླེབས་ཡིན་ཟེར། ཕལ་ཆེར་མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ལ། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱི་བཞིན་སྡུག་བསྔལ་གནོད་པ་བྱེད། འདི་བར་དུ་སླེབས་ཡིན་ཟེར། ད་ཕལ་ཆེར་མཚམས་འདྲ་བོ་ཅིག་དེ་སླེབས་ཡིན་ཟེར་རོ་བསམ་བསམ་རེད། ཡ་ད་འདིར་ད་དེ་འདྲ་ཡིན་ཙང་། ད་ཉོན་མོངས་ལ་ཡ་ཨ་ནི་བཟོད་པ་སྒོམ་པ་དེ་རིགས་མ་རེད། རྒྱུ་མཚན་ག་རེ་རེད་ལབ་ན། ང་རང་ཚོ་ཉོན་མོངས་ཀྱིས་ང་ཚོ་ལ་སེམས་ལ་ཡང་གནོད་པ་སྐྱེལ་གྱི་རེད། ལུས་ལ་ཡང་གནོད་པ་སྐྱེལ་གྱི་རེད་ཅེས་གསུངས། ད་ལུས་དང་སེམས་གཉིས་ཀ་ལ་གནོད་པ་སྐྱེལ་གྱི་རེད་ཅེས་གསུང་གི་ཡོད། ད་མཁྱེན་སོང་། ལུས་སེམས་གཉིས་ཀ་ལ་གནོད་པ་བྱེད་ཀྱི་རེད་ཅེས། ཡ་སུ་སླེབས་སོང་། གཅིག་སླེབས་སོང་ད། ཨ་མ་ནོར་འཁྲུལ་གཞི་ནས་ཕེབས་དང་། ང་ནོར་འཁྲུལ་སླེབས་ཡོད་ཀྱི་རེད། ཨོ་ཡ། ཡ་ད་འདི་རེད། ད་ང་ཚོ་འདི་ནི་མ། དེ་དག་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བ་འཇིགས་མེད་དགའ་བར་ག་ལ་འགྱུར། འདི་རེད་བ། མཚམས་འདི་རེད་བ། ཁ་སང་ང་ཚོ་འདི་ཚར་ཡིན་དྲན་སོང་། འདི་ཤོ་ལོ་ཀ་ཚར་ཡིན་དྲན་སོང་། ངས་ནོར་མ་སོང་ཨ། ཁྱེད་རང་ཚོ་གསུངས་དང་། ངས་ནོར་མ་སོང་ཨ། མཚམས་འདི་ནོར་མ་སོང་ཨ། མ་སོང་གི་ལ། འདི་ངས་ཁ་སང་འདི་ཤོ་ལོ་ཀ་འདི་ལབ་ཚར་སོང་ཨ། མཚམས་ནོར་མ་སོང་ཨ། ཁྱེད་ལ་འཁོར་བའི་བཙོན་རར་ལྷུང་བའི་འོ་དེ། འཁོར་བའི་བཙོན་རར་སྲུང་མ་དམྱལ་སོགས་སོགས་ཟེར་འདི་རེད། འདི་སྒང་འདི་འགྲོ་ཚར་བས། འདི་འགྲོ་ཚར་རེད་གི་ལ། དེ་དག་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བ་འཇིགས་མེད་དགའ་བར་ག་ལ་འགྱུར་ཞེས་ཚར་བས། འདི་ངས་འདི་ཤོ་ལོ་ཀ་མཛུབ་གུ་བཙུགས་འདི་དང་འདི་ཚར་བས། དེ་དག་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། ཨ་ནི་འཁོར་བ་འཇིགས་མེད་དགའ་བར་ག་ལ་འགྱུར། འདི་ཚར་བས། ཡིན་ལ། ལ། ཚར་རེད་གི་ལ། ཨ་ལས་ལས། ལགས་སོ། ད་འདི་བྱས། ད་འདི་ཉོན་མོངས་ཀྱིས་ང་ཚོ་སེམས་ལ་གནོད་ཚུལ་བྱས། ད་ལུས་ལ་གནོད་ཚུལ་དེ་བཤད་ད། ད་ལུས་ལ་གནོད་སྟངས་དང་སེམས་ལ་གནོད་སྟངས་གཉིས་ཡོད་པའི་ནང་ནས་ད་ལུས་ལ་གནོད་སྟངས་སྐོར་ལ་བཤད་ད། འོ་ཡ། ད་ཉོན་མོངས་ཀྱིས་ང་ཚོ་ལུས་ལ་གནོད་ཀྱི་ཡོད་པ་འདི། ད་འདི་ནང་ལ་འདི་གསུངས་ད། འཁོར་བའི་བཙོན་རར་སྲུང་མ་དམྱལ་སོགས་སུ། གསོད་བྱེད་གཤེད་མར་གྱུར་པ་དེ་དག་ནི། གལ་ཏེ་བློ་གནས་ཆགས་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་ཡོད་ཟེར། འོ་ད་འདི་གསུངས་པ་རེད། ད་འདི་འཁོར་བ་གི་ཁ་སོགས་རེད། འཁོར་བའི་གི་ཨ་ནི་བཙོན་ར། ད་འཁོར་བ་ནང་ལོགས་ལ་ང་རང་ཚོ་སྐྱེ་བ་ལེན་ཁོ་ར་ག་རེ་ཅིག་ལེན་དགོས་པ་རེད། འཁོར་བ་ནང་ལོགས་ནས་ཀྱང་ང་ཚོ་ངན་སོང་གསུམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ལེན་དགོས་ཡ་དེ། ཨ་ནི་མི་དགེ་བའི་ལས་བྱེད་པ་ལ་བརྟེན་ནས་ཨ་ནི་སྐྱེ་གི་ཡོད་རེད། མི་དགེ་བའི་ལས་གཞན་ལ་གནོད་པའི་ལས་ཀ་དེ་ག་དེ་སྐྱེ་གི་ཡོད་རེད་བ། གཞན་ལ་གནོད་པའི་ལས་ཀ་དེ་སུས་བྱེད་བཅུག་པ་ལབ་ན་ཉོན་མོངས་ཀྱིས་བྱེད་བཅུག་གི་ཡོད་རེད་བ། བྱས་ཙང་ང་རང་ཚོ་ཨ་ནི་འཁོར་བའི་གི་བཙོན་ར་དེའི་ནང་ནས་དམྱལ་བ་ལ་སོགས་པ་འདི་འདྲའི་གི་བཙོན་ར་ནང་ལོགས་ལ་ཡར་ལྷག་བཅུག་པ་འདི་ཨ་ནི་ཁ་སང་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཨ་ནི་འཁོར་བའི་གི་བཙོན་ར་འདི་ཚོ་ནང་ལྷག་པའི་གནས་སྐབས་ལ་ཡ་ཨ་ནི་གསོད་པར་བྱེད་པ། གསོད་བྱེད་བྱེད། གཤེད་མར་གྱུར་པ་དེ་དག་ནི་གསོད་པར་བྱེད་པ་དང་། ད་གཤགས་པ་ལ་སོགས་པ། འོ་འདི་འདྲའི་གི་ད་སྡུག་བསྔལ་མྱོང་དགོས་ཡ་འདི་དག་ནི། གལ་ཏེ་བློ་གནས་ཆགས་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ཅི། གལ་ཏེ་རོ་ང་རང་ཚོ་གལ་ཏེ། ཨ་ནི་དེ་འདྲའི་གི་ཉོན་མོངས་པའི་བློ་འདི་གས་འདི། ཨ་ནི་ཉོན་མོངས་པའི་བློ་གནས་ས་གི་ཆགས་པའི་གི་དྲ་བ་ནང་ལ། ང་རང་ཚོ་ཉོན་མོངས་དུག་གསུམ་ད་ག་འདྲ་ཆགས་པའི་གི་དྲ་བ་ནང་ལོགས་ལ་ཡ། སོ་སོ་འདི་ནང་ལ་བསྡད་པ་ཡིན་ན་ཟེར། གནས་པ་ཡིན་ན། གནས་ན་ཟེར་འདིར་ད། གནས་ན་བདག་ཁྱོད་རང་ལ་ཡ། སེམས་ལ་ཡ་བདེ་སྐྱིད་ཅིག་ད་ག་བ་ཡོང་གི་རེད། ལུས་ལ་ཡང་བདེ་བ་ཟེར་ཡ་ཅིག་ཡོང་མ་རེད་ཟེར་གསུངས། ད་བདག་ལ་བདེ་བ་ག་ལ་ཡོད་དེ་ཡོང་མ་རེད་ཅེས་གསུངས་འདུག་གལ་ཏེ་བློ་ལ་སོ་སོའི་གི་སེམས་ནང་ལ་ཡོད་པའི་ཆགས་པའི་གི་དྲ་བ། དྲ་བ་ཟེར་དེ་ང་ཚོ་ཉ་ཟིན་དུས་ཙམ་པ་ལ་དྲ་བ་གཡུག་དགོས་པ་རེད་བ། དྲ་བ་གཡུག་དུས་ཙམ་པ་དེའི་ནང་ལོགས་ཚུད་པ་ཡིན་ན་ད་སྡུག་བསྔལ་རེད་བ། དེ་ནང་བཞིན་ང་རང་ཚོ་གི་སེམས་ནང་ལ་ཡོད་པའི་ཆགས་པའི་གི་དྲ་བ་ནང་ལ་སོ་སོ་འདི་ནང་ལ་ཚུད་པ་ཡིན་ན། བདག་ལ་བདེ་བ་ག་ལ་ཡོད་ཟེར། བདེ་བ་དེ་ག་རེ་ག་བ་གོ་ལ་སྒང་ལ་ཡ། སེམས་ཀྱི་སྡུག་བསྔལ་འདི་ཨ་ནི་ཉོན་མོངས་ཀྱིས་བཟོ་གི་ཡོད་པ་མ་ཟད། ལུས་ལ་ཡ་ཨ་ནི་སྡུག་བསྔལ་བཟོ་ཡ་དེ། ལུས་ལ་བདེ་བ་མེད་པ་དེ་སུས་བཟོ་གི་ཡོད་རེད་ཟེར་ན་ཉོན་མོངས་ཀྱིས་བཟོ་གི་རེད་ཅེས་གསུངས་རེད་ད། གནས་ན་བདག་ལ་བདེ་བ་ག་ལ་ཡོད། བདེ་བ་ག་ལ་ཡོད་དེ་ཡོད་མ་རེད། ད་ལྟ་ང་ཚོ་འཁོར་བ་ནང་ལོགས་ལ་ལྷུང་ཡ་དང་། འཁོར་བའི་བཙོན་ར་ནང་ལོགས་ལ་ལྷུང་ཡ་དང་། འཁོར་བའི་བཙོན་ར་ནང་ལ་ལྷུང་བ་མ་ཟད། འཁོར་བའི་བཙོན་ར་ནང་ལོགས་ལ་དམྱལ་བ་ལ་སོགས་པ་ལ་འགྲོ་ནས་དམྱལ་བའི་སྲུང་མ་གིས་སོ་སོ་ལ་གསོད་པ་དང་། ཡང་ས་འདི་དང་འཁོར་བའི་བཙོན་ར་སྲུང་མ་ཟེར་ཞིག་དང་། དམྱལ་བའི་གི་སྲུང་མ་ཟེར་སྐད་ཞིག་ཡོད་ར། དམྱལ་བ་ནང་ལོགས་ལ་ད་ང་རང་ཚོ་ལ་ཡ་སྡུག་པོ་བཏང་ཡས་ཀྱི་སྲུང་མ་ཟེར་ཞིག་ཡོད་ར། འོ་དེ་འདྲའི་གི་སྲུང་མ་གིས་ཨ་ནི་དམྱལ་བ་སོགས་སུ། དམྱལ་བའི་གི་ནང་ལོགས་ལ་ཡ་ཨ་ནི་གསོད་པར་བྱེད་པ་དང་། གཤག་པར་བྱེད་པ་ལ་སོགས་པ། གཤག་པར་འགྱུར་བ་དེ་དག་ནི། གཤག་པ་ཟེར་རྒྱུ་ར་ང་ཚོ་གཏུབ་པ་ལ་སོགས་པ། གཤག་པ་ཟེར་བ་གཏུབ་པ་ལ་སོགས་པ་དེ་འདྲའི་གི་ཨ་ནི། ལུས་ཀྱི་སྡུག་བསྔལ་མྱོང་ཡ་དེ་ག་རེ་བྱས་མྱོང་བ་རེད་ཟེར་ན། ང་ཚོ་མི་དགེ་བའི་ལས་བྱས་པ་ལ་བརྟེན་ནས་མྱོང་བ་རེད། མི་དགེ་བའི་ལས་དེ་ཉོན་མོངས་ཀྱིས་བྱས་བཅུག་ར། བྱས་ཙང་ང་རང་ཚོ་ལུས་ལ་ཡང་སྡུག་པོ་མྱོང་ཡ་དེ་ཨ་ནི། ག་ལ་བ་རེད། ཨ་ནི། ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད་ཅེས་གསུངས་པ་རེད། གལ་ཏེ་བློ་གནས་ཆགས་པའི་དྲ་བ་ན། གནས་ན་དེ་འདྲའི་གི་ད་ཉོན་མོངས་པའི་ཆགས་པ་ལ་སོགས་པ་དེ་ཚོ་གི་དྲ་བ་ནང་ལོགས་ལ་སོ་སོ་ལྷག་པ་ཡིན་ན། དེའི་ནང་ལོགས་ཚུད་པ་ཡིན་ན། ཨ་ནི། ཅིག་ག་ལ་བ་རེད། སེམས་ནང་ལོགས་ལ་ད་བདེ་སྐྱིད་མ་ཡོང་ཡ་ད་ཨ་ཅང་ཅང་དེ་ལུས་ལ་ཡིན་ན་ཡང་བདེ་བ་ཡོང་མ་རེད་ཅེས་གསུངས། ད་ལུས་ལ་གནོད་ཀྱི་རེད་ཅེས་གསུངས། ད་དེ། ད་ང་རང་ད་ལྟ་འདི། ཁྱེད་རང་ཚོ་ད་ལྟ་སྤྱོད་འཇུག་སྦྱང་གི་ཡོད་རེད། སྤྱོད་འཇུག་ནང་ལོགས་ད། འདི་གསུངས་ཡོང་གི་འདུག་ད་ག་རེ་ཟེར་བ་རེད། སྤྱོད་འཇུག་ནང་ལོགས་ད་འདི་གསུངས་ཡོང་གི་འདུག་ད་ལྟ་ང་རང་ཚོ་ཅིག་ག་ལོ་ད་དམྱལ་བ་ལ་སོགས་པ་ལ་དེ་འདྲའི་གི་ལུས་ལ་སྡུག་བསྔལ་ཡོང་གི་རེད་ཟེར་ནས། གསུངས་ཡོང་གི་འདུག་ད་ང་ཚོ་དེ་འདྲའི་གི་ཆོས་ཕྱོགས་ཀྱི་བསམ་བློ་དེ་འདྲའི་གང་མ་བཏང་བ་ཡིན་ན་ཡང་། ང་རང་ཚོ་དེ་རིང་སང་ཉིན། དེ་རིང་སང་ཉིན་ང་རང་ཚོ་མིག་མཐོང་ལག་ཟིན་གྱི་བསམ་བློ་བཏང་གི་ཡིན་ན་ཡང་། ཨ་ནི། ཉོན་མོངས་ཟེར་ཡ་དེ་ཁོང་ཁྲོ་ཟེར་ཡ་དང་དེ་ཚོ་གིས་ལུས་ལ་གནོད་ཀྱི་ཡོད་པ་དེ། ལུས་ཀྱི་འཕྲོད་བསྟེན་ལ་གནོད་ཀྱི་ཡོད་པ་དེ་གསལ་པོ་ཞུ་རེད། དེ་ཚན་རིག་པ་གིས་ཤེས་ཀྱི་ཡོད་རེད། ད་ཁོང་ཁྲོ་ཚ་པོ་མི་དེ་ཚོ་ཨ་ནི། ཨི་མུན་སིས་ཊམ་སྐྱོ་བ་འདུག་ཟེར་གསུང་གི་འདུག་ཨི་མུན་སིས་ཊམ་སྐྱོ་བ་ཡོང་གི་ཡོད་དང་། ཨ་ནི་མི་ཁོང་ཁྲོ་ཚ་པོ་དེ་ཚོ་ཁྲག་ཤེད་ཀྱི་ན་ཚ་ཡོང་གི་ཡོད་པ་དང་། མི་ཁོང་ཁྲོ་ཚ་པོ་དེ་ཚོ་ཨ་ནི། སྙིང་ལ་ན་ཚ་ཡོང་གི་ཡོད། ཧར་ཊི་ཨེ་ཊེག་ཟེར་འདུག་ཨིན་ཇི་ཟེར་ན་ཧར་ཊི་ཨེ་ཊེག་ཟེར་དང་། ཨ་ནི་ཀར་ཌི་ཡོ་པོ་རོབ་ལེམ་ལབ་འདུག་ད་གང་ལྟར། དེ་འདྲའི་གི་ད་ཀར་ཌིག་ཌིས་ཨོར་ཌར་ཟེར་ལབ་གི་འདུག་སྙིང་གི་ན་ཚ་དེ་འདྲ་ཟེར་གི་འདུག་ད་དེ་ཚོ་གྲས་དེ་མི་ཁོང་ཁྲོ་ཚ་པོ་དེ་ཚོ་ལ་ཡོང་གི་འདུག་ཨ་ནི་ཧར་ཊི་ཨེ་ཊེག་ཟེར་ད་ཀར་ཌིག་ཌིས་ཨོར་ཌར་ཟེར་དེ་ཚོ་ཚང་མ་འོ་ད་དེ་འདྲ་ཡོང་གི་འདུག་བྱས་ཙང་ང་ཚོ་སྲོག་རླུང་བདག་པོ་རེད་ཟེར་ཁ་ཤས་དེ་འདྲ་ལབ་འདུག་མི་དེ་སྲོག་རླུང་བདག་པོ་ཤོར་ཟེར་རླུང་ཚ་པོ་ཡོད་རེད་ཟེར་བ་རེད། རླུང་ཟེར་དེ་ཁོང་ཁྲོ་གི་ཆ་ཤས་ཅིག་རེད། ཁོང་ཁྲོ་ལབ་ན་ཨ་ནི། ག་རེ་ཟེར་བ་རེད། ཁོང་ཁྲོ་ལ་བརྟེན་ནས་ང་ཚོ་རླུང་འདི་ཡོང་གི་ཡོད་རེད། ཨ་ནི། རླུང་གིས་ང་ཚོ་གཟུགས་པོ་ལ་ཡང་རླུང་ཤུགས་ཆེན་པོ་རྒྱས་ཡོང་དུས་ཙམ་པ་ལ་ཨ་ནི་རྙོག་དྲ་བཟོ་ཡོང་གི་ཡོད་རེད་ད། བྱས་ཙང་ང་ཚོ་འབྱུང་བ་བཞི་ཆ་མཉམ་པ་ཡིན་ན་ཨ་ནི་གཟུགས་པོ་ལ་ན་ཚ་ཡོང་མ་རེད་བ། བྱས་ཙང་ང་རང་ཚོ་གཟུགས་པོའི་ནང་ལོགས་ལ་འབྱུང་བ་བཞི་འདི་ཆ་མ་སྙོམས་པ་ཆགས་དུས། ཨིན་ཇིའི་ཚིག་ལ་ཞུས་ན་ཨིམ་བྷེ་ལེན་སི་ཟེར་ཆགས་འགྲོ་གི་རེད། ཨ་ནི་ང་ཚོ་ལ་རྙོག་དྲ་ཡོང་བ་རེད། ད་དཔེར་ན་འབྱུང་བ་རླུང་འདྲ་བོ་ཅིག་ཤུགས་ཆེ་དྲགས་ན་ཨ་ནི་ང་རང་ཚོ་ཡང་དཀའ་ངལ་འཕྲད་བསྡད་ཡ་ད་དེ་འདྲ་ཡོང་གི་རེད་བ། བྱས་ཙང་ང་རང་ཚོ་སེམས་འདི་ཞི་བདེ་བག་ཕེབས་ག་ཚོད་ཡོད་པ་ཡིན་ན་དེ་ཚོད་ཀྱིས་ཨ་ནི་མི་གཟུགས་པོ་བདེ་བ་ཡོང་གི་ཡོད་པ་དང་ཚེ་རིང་བ་བསྡད་ཡ་འདི་གསུང་གི་འདུག་ནམ་རྒྱུན་སྐུ་མདུན་ནས་ག་དུས་ཡིན་ནའི་གསུང་གི་འདུག་ང་ཚོ་ཚེ་དབང་ཚེ་སྒྲུབ་དེ་འདྲ་གནང་ཡོད་ག་ལ། ཚེ་དབང་ཚེ་སྒྲུབ་ད་ཚེ་དབང་ཞུས་ནས་ཚེ་རིང་པོ་བསྡད་མ་བསྡད་ཟེར་ཡ་དེ། ཐེ་ཚོམ་འདྲ་བོ་ཅིག་ 100%་ཐམ་པ་གཏན་འཁེལ་བ་འདྲ་བོ་གང་ཡང་མ་རེད། ཡིན་ནའི་སེམས་པ་གུ་ཡངས་པོ་ཅིག་མི་ལ་སེམས་པ་བཟང་པོ་ཅིག་ མི་ལ་ཕན་ཐོགས་བྱས་ཡག་པོ་བྱས་པ་ཡིན་ན་སེམས་པ་བཟང་པོ་བྱས་ན་ཚེ་རིང་པོ་བསྡད་ཀྱི་རེད་ད། སྐུ་མདུན་གྱིས་ག་དུས་ཡིན་ནའི་གསུངས་བསྡད་ཀྱི་འདུག་འོ་དེ་བདེན་པ་འདྲ་བོ་ཅིག་རེད། བྱས་ཙང་དོན་དག་ཡང་སྙིང་ང་རང་ཚོ་ཉོན་མོངས་ཁོང་ཁྲོ་ལ་སོགས་པ་དེ་གས་ཀྱིས་ལུས་ལ་གནོད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་རེད་ད། དངོས་གནས་དྲང་གནས་རེད། སེམས་ཀྱི་ཞི་བདེ་དེ་ཡང་ཕྱི་ལོགས་ཀྱི་དགྲ་ག་ཚོད་སྡུག་ཅག་ཡོད་ལབ་ན་ཡང་དགྲ་ཡིས་ལུས་ལ་གནོད་ཀྱི་རེད་མ་གཏོགས་སེམས་ལ་གང་ཡང་གནོད་ཡས་གང་ཡང་ཡོད་མ་རེད། ག་དུས་ཁོ་རང་ཁྱེད་རང་སེམས་དེ་མེད་པ་བཟོ་ཡས་གང་ཡང་ཡོད་མ་རེད། ཁྱེད་རང་གི་སེམས་ཀྱི་ཞི་བདེ་དེ་ཁྱེད་རང་སེམས་པ་སྐྱིད་པོ་ཡོད་པ་བྱས་སེམས་པ་ཡག་པོ་ཅིག་ལྷོད་ལྷོད་ཅིག་བསྡད་ཡོད་ན་ཕྱི་ལོགས་མི་ག་རེ་ལབ་ན་ལབ་ག་རེ་བཤད་ན་བཤད་ག་རེ་བྱེད་ན་བྱེད་འདི་གི་གེ་ཁོ་ཤུགས་རྐྱེན་སྟེར་ཐུབ་མ་རེད། སོ་སོའི་སེམས་དེ་ཨ་ནི་ཞི་བདེ་མེད་པ་དེ་སུས་བཟོ་གི་འདུག་ལབ་ན་ཉོན་མོངས་ཀྱིས་བཟོ་གི་རེད་མ་གཏོགས་ཕྱི་ལོགས་ཀྱིས་གེ་ཁོ་ཅིག་བཟོ་ཐུབ་ཡ་ཡོད་མ་རེད་བ། ད་སོ་སོའི་སེམས་དེ་སོ་སོ་བདག་པོ་མ་རྒྱག་ཅིང་ཉོན་མོངས་ཀྱི་གཞན་དབང་འགྲོ་ན་སེམས་ཀྱི་ཞི་བདེ་དེ་བརླག་འགྲོ་གི་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ང་རང་ཚོས་ད་ལྟ་སྤྱོད་འཇུག་འོག་དེ་བ་ཞིག་ཐོན་གི་རེད། འོག་ལ་ལེའུ་ལྔ་པ་ཐོན་གི་རེད། ད་སང་ཉིན་གནངས་ཉིན་ཁྱེད་རང་ཚོ་ལེའུ་ལྔ་པ་ཁྲིད་རོགས། འདི་ནང་ཐོན་གི་རེད། བྱས་ཙང་ས་སྟེང་གཡོ་བའི་ཀོ་དག་ས་སྟེང་ག་ས། ས་སྟེང་ཀོ་བས་གཡོགས་དག་ཏུ། དེ་ཉིད་ཀོ་བས་ག་ལ་ལྷག་ལྷམ་མཐིལ་ཙམ་གྱི་ཀོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ་ཟེར་ལབ་ར། འཛམ་བུ་གླིང་འདི་ག་ལ་ང་རང་ཚོ་ལ་ཡ་སེམས་མ་སྐྱིད་པ་བྱེད་བཅུག་ཡས་ཀྱི་ཨ་ནི་ཆ་རྐྱེན་ལབ་པ་རེད། ད་རྒྱུ་རྐྱེན་འདི་གའི་མང་པོ་ཞིག་ར་ག་ད། ཁ་ཤས་མོ་ཊ་ལ་རླུང་ལངས་མཁན་དེ་ནི་མོ་ཊ་ལ་རྡུང་རྒྱག་གཞུ་མཁན་དེ་འདྲ་དང་། མོ་ཊ་མི་ཡིས་མི་ལ་གནོད་སྐྱེལ་གྱི་ཡོད་རེད། ད་མི་ལ་ཁོང་ཁྲོ་ཟ་ཡ་ཨ་ཅང་ཅང་དེ་མོ་ཊ་ལ་རླུང་ལངས་མཁན་དེ་འདྲ་འདུག་ཅོག་ཙེ་ལ་རླུང་ལངས་མཁན་དེ་འདྲ་ཡོད་རེད། རྡུང་རྒྱག་གཞུས་ནས་བྱེད་མཁན་དེ་འདྲ་ཡོང་གི་འདུག་ག་ད་འཛམ་བུ་གླིང་ལ་ཚང་མ་ང་རང་ཚོ་ལ་ཡ་ཅིག་མ་བདེ་བ་བཟོ་ཡ་དང་རླུང་ལངས་ཡ་གི་རྒྱུ་རྐྱེན་ལ་མ་འགྲོ་བ་ཅིག་ཧ་ལམ་ཡོད་མ་རེད་ད། བྱས་ཙང་དེ་འདྲ་ཡིན་ཙང་རླུང་ལངས་ཡ་གི་རྒྱུ་རྐྱེན་གང་ག་མེད་པ་བཟོས་ན་འཛམ་བུ་གླིང་ལ་ཡོད་ཚད་གང་ག་མེད་པ་བཟོ་དགོས་འདི་ང་ཚོ་བཟོ་ཐུབ་མ་རེད། མི་ཡིན་ན་མི་ཚང་མ་མེད་པ་བཟོ་དགོས་དེ་ནི་བཟོ་ཐུབ་མ་རེད། འདི་ལས་ཡ་ནི་སྟབས་ཡག་ག་དེ་སོ་སོའི་སེམས་འདི་མེད་པ་བཟོས་བཞག་ན་སེམས་འདི་རླུང་སེམས་འདི་ནི་ཁོང་ཁྲོ་དེ་མེད་པ་བཟོས་ན་ཨ་ནི་གཙང་མ་ཆགས་འགྲོ་གི་རེད། དེ་དཔེ་དེ་ག་རེ་བཞག་ལབ་ན་འཛམ་བུ་གླིང་ཚང་མ་ཚེར་མ་ཡོད་ན་ཚེར་མ་དེ་བཀབ་ཡས་ཀྱི་འཛམ་བུ་གླིང་ཁོ་རང་ཚང་མ་ལ་ཁྱབ་ཐུབ་ཡས་ཀྱི་ཀོ་བ་ཅིག་རག་ག་འཚོལ་ག་འགྲོ་ན་རག་གི་མ་རེད་བ། ཀོ་བ་ལབ་པ་ར་ད་རག་གི་མ་རེད་བ། ད་འདི་ལས་སོ་སོའི་གི་ཧང་གོ་འདི་ལ་ཡ་ཀོ་བ་མཐུག་པོ་ཞེ་པོ་ཅིག་བསྒར་བཞག་ན་འཛམ་བུ་གླིང་གང་ག་ཚེར་མ་ཡོད་ན་སོ་སོ་ག་བ་འགྲོ་འགྲོ་ར་སོ་སོར་གནོད་གི་མ་རེད་བ། འོ་དེའི་བཟོ་འདྲ་ཞིག་རེད་ཅེས་གསུངས་ལ། བྱས་ཙང་སོ་སོའི་སེམས་འདི་སོ་སོ་བདག་པོ་རྒྱག་དགོས་རེད་ཟེར་འདི་རེད་བ། ད་ང་རང་ཚོ་ཕྱི་ལོགས་ཀྱི་དགྲ་ཟེར་འདི་གཅིག་ལབ་ཡ་དེ་ང་རང་ཚོ་དཔྲལ་ཀོ་སྒང་ལ་བྲིས་ནས་སླེབས་ཀྱི་མ་རེད་བ། ཁོ་ཁྱེད་རང་གི་དགྲ་ཡིན་ད་ཟེར་སླེབས་ཀྱི་མ་རེད་བ་ཁོ། དང་པོ་ཁོ་རང་ནས་ང་ཁྱེད་རང་གི་དགྲ་ཡིན་ད་ཟེར་ནས་ཁོས་འདི་སྒང་ལ་ཡི་གེ་རེ་བྲིས་བྱས་སླེབས་ཡོང་གི་མ་རེད་བ། དགྲ་ཟེར་ཡ་དེ་ག་དུས་ཆགས་ཀྱི་རེད་ཟེར་ན་སོ་སོའི་སེམས་ཀྱིས་བཟོས་བཞག་ར། ད་མི་འདི་ཡག་པོ་མི་འདུག་དེ་ནས་བཟུང་ནས་ངས་ཁོ་ཡག་པོ་མི་འདུག་བསམ་པའི་བསམ་བློ་དེ་སླེབས་པའི་དུས་ཉིན་མོ་དེ་ནས་ཁྱེད་རང་གི་སེམས་ཀྱིས་ཁོ་དགྲ་བཟོས་ཚར་བ། ཁོ་རང་ངོས་ནས་ཁྱེད་རང་དགྲ་ཡིན་ལབ་ཀྱི་ཡོད་མ་རེད་དེ་ཁྱེད་རང་གིས་དགྲ་བཟོས་ཚར། སེམས་ཀྱིས་བཟོས་འདུག་ད་དགྲ་གཉེན་ཟེར་ཚང་མ་བྱེད་ཡ་གང་ག་ཨ་ནི་སེམས་འདི་གིས་བྱེད་ཡོང་དེ་ལས་ཀ་ཚང་མ་བྱེད། ཨ་ནི་ཕྱི་ལོགས་ལ་གནོད་སྐྱེལ་ཡ་དེ་བྱེད་ག་བྱེད་ཀྱི་རེད་དེ། ད་ཕྱི་ལོགས་ལ་ཞེ་པོ་ཞེ་པོ་གནོད་སྐྱེལ་ཐུབ་ཀྱི་ཡོད་མིན་མི་ཤེས་ཏེ་དོན་དག་རྡོག་རྡོག་དེ་སོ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 ་སེམས་མ་སྐྱིད་པ་བཟོས་བཞག་རོགས། དོན་དག་རྡོག་རྡོག་དེ་འདྲའི་འདྲ་བོ་ཆགས་འདུག་ད། ཡ་ད་དེ་འདྲའི་རེད། བྱས་ཙང་ང་རང་ཚོ་སེམས་ཟེར་ཡ་དེ་བདག་པོ་མ་བརྒྱབ་ཤིང་ཨ་ནི་དངོས་གནས་དྲང་གནས་རེད་ད། ཡ་ལྷ་ཡུལ་ལ་འགྲོ་ཡ་ཡིན་ན་ཡག་པོ་ཅིག་ཡོང་ཡ་དེ་སེམས་ཀྱིས་བཟོ་གི་རེད། མར་དམྱལ་བ་ལ་འགྲོ་བཅུག་ཡ་དེ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་འགྲོ་ནས་སེམས་ཀྱིས་བཟོ་དགོས་རེད། བྱས་ཙང་སེམས་ཟེར་ཡ་དེ་དོ་སྣང་མ་བྱས་ཤིང་ཡག་པོ་ཞེ་དྲག་ཡོད་མ་རེད། དེ་རིང་སང་ཉིན་ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་ལུས་ལ་འཕྲོད་བསྟེན་བྱས་ཏེ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ད་འདི་ཡག་པོ་ད་རེད་བ། ལུས་དང་སེམས་གཉིས་ཀ་ལ་དོ་སྣང་བྱེད་དགོས་རེད་མ་གཏོགས། ང་ཚོ་ལུས་སེམས་གཉིས་ཀ་ལ་བདེ་བ་ཡོད་ན་ཨ་ནི་བདེ་བ་རེད་ད། ལུས་གཅིག་པོ་བདེ་བ་ཡོད་ན་ཡང་སེམས་སྐྱིད་པོ་མེད་ན་ཨ་ནི་དེ་འདྲ་དེ་འདྲ་འདྲ་བོ་ཅིག་རེད་ཡ། སེམས་མ་སྐྱིད་པའི་དབང་གིས་ན་ཚ་ཐོལ་པ་དེ་འདྲ་ཡོང་ཡ་དེ་འདྲ་མང་པོ་ཡོང་གི་འདུག་འོ་ད་དེ་འདྲ་ཡོང་གི་རེད། བྱས་ཙང་གང་ལྟར་ང་ཚོ་ལུས་ལ་ཡང་དོ་སྣང་བྱེད་དགོས་རེད། སེམས་ལ་ཡང་དོ་སྣང་བྱེད་དགོས་རེད། ལུས་སེམས་གཉིས་ཀ་ལ་དོ་སྣང་བྱེད་ན་ཨ་ནི་ང་ཚོ་མིའི་མི་ཚེ་འདི་བདེ་སྐྱིད་དང་ལྡན་པ་ཅིག་ཡོང་གི་རེད་ད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་འདྲ་འདྲ་བོ་ཅིག་རེད་ད། ད་ལྟ་སྐད་ཆ་འདི་འཕྲོས་ས་འདྲ་བོ་འདི་ག་ནས་འཕྲོས་རེད་ཟེར་ན་འདི་ནས་འཕྲོས། ད་ལུས་ལ་གནོད་པ་སྐྱེལ་སྟངས། ཉོན་མོངས་ཀྱིས་ལུས་ལ་གནོད་པ་སྐྱེལ་སྟངས་ག་འདྲ་ཡིན་མིན། འོ། འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ནས་འདི་འོག་འདི་ལ་ཡ། དེ་ལྟར་ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ། རེད་བ། ངས་ངེས་པར་མ་བཅོམ་དེ་སྲིད་བདག་འདི་བརྩོན་མི་དོར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་འདོད་རྣམས་དེ་མ་བཅོམ་པར་གཉིད་མི་འོང་ཅེས་གསུངས་ད། བྱས་ཙང་དེ་ལྟར་ཇི་སྲིད་བདག་གིས་ཨ་ནི་དགྲ་བོ་འདི་མངོན་སུམ་དུ་ངེས་པར་མ་བཅོམ་ཟེར་བ། དེ་སྲིད་བདག་འདི་བརྩོན་མི་དོར། ང་རང་ཚོ་གིས་ཨ་ནི་ ཕྱི་ལོགས་ལ་ཡ་མི་གཅིག་གིས་ཁྱེད་རང་ལ་ཡ་གནོད་འདྲ་ཞིག་སྐྱེལ། ཁྱེད་རང་ལ་ཡ་གནོད་འདྲ་ཞིག་སྐྱེལ། དེ་ཁྱེད་རང་གི་དགྲ་བོ་འདྲ་བརྩི་གི་ཡོད་ན། ད་ཕ་རོལ་པོ་དེ་ལ་ཕར་ལན་ཅིག་མ་བརྒྱབ་པ་དེ་ལ། ད་ང་རང་ཚོ་ཡིན་ན་གཉིད་ཡིད་མ་ཁུག་མཁན་དེ་འདྲ་ཡོད་ར་མི་ཁ་ཤས། འོ་ད་ཡིན་ན་དཀོན་མཆོག་གསུམ་ཁོས་ང་ལ་སྐད་ཆ་དེ་འདྲ་སྡུག་ཅག་དེ་འདྲ་ལབ་སོང་། ད་ངས་ཕར་ཅིག་ལབ་མ་ཐུབ་པ་དེ་དངོས་གནས་ཁོ་རང་ང་ཨ་མའི་བུ་མ་རེད་བསམ་བསམ་འདྲ་པོ་ཞིག་དྲན་ནས། ཨ་ནི་མི་དེས་སྐད་ཆ་སྡུག་ཅག་ལབ་རྒྱུ་དེ་སོ་སོའི་སེམས་ནང་ལ་ཡང་ཡང་བསམ་བློ་བཏང་བསམ་བློ་བཏང་ནས་སེམས་མི་སྐྱིད་པ་བཟོས་ནས། ཨ་ནི་གཉིད་ཡིན་ན་གཉིད་སྐྱིད་པོ་མ་ཁུག་ཡ་དང་ཁ་ལག་ཡིན་ན་ཁ་ལག་ལ་བཅུད་མེད་བསྡད་པའི་བཟོ་འདྲ་ཆགས་ཡ་དེ་ནས། འོ་དེ་འདྲ་ཡོང་གི་འདུག་ཨ་ཟེར། བྱས་ཙང་དེ་ལྟར་ཇི་སྲིད་བདག་གིས་དགྲ་དེ་མངོན་སུམ་དུ་དངོས་སུ་ཁོ་ར་ངེས་པར་དུ་མ་བཅོམ་གྱི་བར་དུ་ཟེར། དེ་སྲིད་དུ་བདག་གིས་ཨ་ནི་ངའི་བརྩོན་འགྲུས་འདི་དོར་གྱི་མེད་ཟེར། ངས་ཁོ་ལ་ལན་ཅིག་མ་བརྒྱབ་བར་དུ་ལ་ང་བསྡད་ཀྱི་མེད་ཟེར་ཡ་ཅིག་ཡོད་ར། དེ་བརྩོན་འགྲུས་འདི་དོར་གྱི་མེད་ཟེར་ཡ་ཅིག་ཡོད་ར། འོ་དེ་འདྲས་ཀྱི་ང་ཚོ་བསམ་བློ་བཏང་གི་ཡོད་ར་ད། འོ་ད་འདི་གསུངས་ཡོད་ར་ད་དོན་དག་རྡོག་རྡོག་འོ་ཟེར། འོ་ད་འདི་རེད། དེ་ནང་བཞིན་ཟེར་བ་ད། དཔེ་འདི་ནི་དཔེར་ན་ང་རང་ཚོ་མི་འདི་གིས་ང་ལ་གནོད་སྐྱེལ་སོང་། ད་ངས་ཁོ་ལ་ཡ་ཕར་ལན་ཅིག་མ་སློག་བར་དུ་ང་ལྷོད་ལྷོད་བྱས་བསྡད་ཀྱི་མེད་ཟེར། ཁོ་ད་ག་དུས་ཡིན་ན་གོ་སྐབས་འཚོལ་ནས་དཀའ་ལས་ཞེ་པོ་བརྒྱབ་ནས་བསྡད་བསྡད་མཁན་དེ་འདྲ་ཡོད་ར། ཁ་ཤས་གཉིད་མ་ཁུག་ཨ་ནི་ལྟོ་ཆས་ཡིན་ན་ཁ་ལག་ཡག་པོ་བྲོ་བ་མ་སླེབས་བྱས། ག་ད་ཕ་གི་ཕ་རོལ་པོ་དེ་ལ་ལན་ཅིག་མ་བརྒྱབ་བར་དུ་ལ་ང་སྙིང་ནད་སངས་མ་སོང་ཟེར་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་འདྲའི་དཀའ་ལས་རྒྱག་པ་རེད། ད་བརྩོན་འགྲུས་རྩོམ་གི་ཡོད་རེད་བ། གལ་སྲིད་ཕྱི་ལོགས་ཀྱི་དགྲ་བོ་དེ་ལ་བརྩོན་འགྲུས་དེ་འདྲ་རྩོམ་གི་ཡོད་པ་ནང་བཞིན་ཕྱི་ལོགས་ཀྱི་དགྲ་བོ་དེ་གིས་ང་ཚོ་ལ་ཡ་ཨ་ནི་གནོད་དེ་ཙམ་སྐྱེལ་ཡོད་མ་རེད། དེ་ལས་ཀྱང་གནོད་མང་བ་སུས་སྐྱེལ་ཡོད་རེད་ལབ་ན་ཉོན་མོངས་དུག་གསུམ་གྱིས་སྐྱེལ་ཡོད་རེད་བ། བྱས་ཙང་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ལ་ངས་ཉོན་མོངས་ཟེར་དེ་ཐུག་ན་གློད་ཀྱི་མེད་ཟེར་ཞོར་ཉོན་མོངས་ལ་ཡ་གང་ལྟར་མཐོ་གང་བཏང་གི་མེད་བསམ་པའི་ཨ་ནི་བརྩོན་འགྲུས་དེ་སྐྱེ་དགོས་རེད། ཁོ་ལ་ཡ་ཁ་གཏད་ཅིག་མ་བཅག་བར་དུ་ལ་ང་ཨ་ནི་བློ་བདེ་ས་མ་རེད་བསམ་བསམ་འདྲ་བོ་བྱས་ནས་དེ་བྱེད་དགོས་རེད་ཅེས་ད་འདི་གསུངས་པ། ཁྱེད་རང་གི་ཕྱི་ལོགས་ཀྱི་དགྲ་བོ་མེད་པ་བཟོ་ཡ་ལ་ཨ་ནི་དཀའ་ལས་རྒྱག་ཡ་དང་བརྩོན་འགྲུས་བསྟེན་པ་ནང་བཞིན་ནང་གི་དགྲ་བོ་མེད་པ་བཟོ་ཡ་དེ་ལ་ཡང་བརྩོན་འགྲུས་བསྟེན་དགོས་རེད་ཅེས་གསུངས་པ། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་འདོད་ན་དེ་མ་བཅོམ་པར་གཉིད་མི་འོང་ཟེར་ལབ་དང་། འོ་ད་འདིར་རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ང་རང་ཚོ་ལ་ཡང་ཕྱི་ལོགས་ཀྱི་དགྲ་བོ་དེ་གིས་གནོད་བྱེད་ཆུང་ངུ་ཅིག་བྱེད་དགོས་རེད། མང་པོ་ཆེན་པོ་ཁྱད་མ་རེད། ཉོན་མོངས་ཀྱི་དགྲ་བོ་དེ་གིས་ང་ཚོ་ལ་གནོད་ཆེན་པོ་སྐྱེལ་ཚར་རེད། སྐྱེ་བ་ཐོག་མ་མེད་པ་ནས་སྐྱེས་བསྡད་ཀྱི་ཡོད་རེད། ཚེ་འདི་ལ་སྐྱེས་ནས་བཟུང་ད་ལྟ་བར་དུ་གནོད་སྐྱེལ་བསྡད་རེད་བ། བྱས་ཙང་རེ་ཞིག་ཆུང་ངུ་ལ་ཡང་ཁྲོས་གྱུར་པ་ཟེར་ར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་འདོད་ན་སོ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 ་ང་རྒྱལ་སྐྱེས་ནས་འོ་ད་ཁོ་དགྲ་བོ་དེ་ངས་ཏག་ཏག་བཟོས་མ་ཐུབ་ན། ཁོ་ད་ད་ག་ཟེ་རེད། ཁོ་ང་ལ་ཞེ་པོ་ཚེ་ཚད་བྱེད་ག་བྱེད་འདུག་ཁོ་དགྲ་བོ་ཅིག་ད་ངས་ཏག་ཏག་བཟོས་མ་ཐུབ་ན་ང་དཀོན་མཆོག་མི་མ་རེད་ཟེར་ཡ་ཞིག་ར། འོ་འདི་འདྲའི་འདྲ་བོ་བསམ་བློ་བཏང་ནས་དེ་མ་བཅོམ་པར་ཕ་རོལ་པོའི་དགྲ་བོ་དེ་མ་བཅོམ་པ་དེ་ལ་གཉིད་མ་ཁུག་ནས་བསྡད་ཀྱི་འདུག་ཨ། ད་འདི་འདྲ་བྱེད་ཀྱི་འདུག་ཨ། དེའི་ནང་བཞིན་ཇི་སྲིད་ད་འདི་སྒང་དེ་འདི་དཔེ་རེད། ད་འདི་འོག་འདི་དཔེ་རེད། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་འདོད་ན་དེ་མ་བཅོམ་པར་གཉིད་མི་འོང་ཟེར་གཉིད་མ་ཁུག་པ་ནང་བཞིན་ཟེར་བ་ར། དེ་ལྟར་དེ་ལྟ་བུ་ཇི་སྲིད་བདག་ཁྱེད་རང་གིས་ཉོན་མོངས་པའི་དགྲ་བོ་དེ་མངོན་སུམ་དུ་ངེས་པར་དུ་མ་བཅོམ་པ་དུས་དེ་སྲིད་དུ་ཨ་ནི་ག་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ལ་ཉོན་མོངས་ག་ཟེར་བ་རེད། ཉོན་མོངས་སྤང་ཡག་གི་བརྩོན་འགྲུས་དེ་ད་དོར་རྒྱུ་ཡོད་མ་རེད་ཅེས་གསུངས་པ། ད་འོག་དེ་དཔེ་ལ་བཞག་སྒང་དེ་དོན་ལ་སྦྱར་དགོས། ད་མཁྱེན་སོང་། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་འདོད་ན་དེ་མ་བཅོམ་པར་གཉིད་མི་འོང་ཟེར་ཡ་དེ་དཔེ་ལ་བཞག་འདི་ཡི་གི་དཔེ་འདི་ལ་བྱས་ནས་དོན་དག་ལ་ག་རེ་ཟེར་བ་རེད། ང་རང་ཚོ་རེ་ཞིག་གནོད་བྱེད་ཆུང་ངུ་བྱེད་མཁན་ཅིག་ལ་ང་ཚོ་གཉིད་མ་ཁུག་པ་བྱས། ཨ་ནི་དཔེ་དེ་ཁ་ལག་ཡིན་ན་ཟས་བཅུད་མེད་པ་བྱས་ནས་ཨ་ནི་འདུག་སེ་བྱས་ནས་དཀའ་ལས་བརྒྱབ་ནས་ཕ་རོལ་པོ་དེ་ལ་ཡ་ཕ་རོལ་པོ་མེད་པ་མ་བཟོས་པ་དེ་ལ་ང་ཚོ་དཀའ་ལས་འདི་འདྲས་ཅིག་རྒྱབ་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་ལ་གནོད་བྱེད་ཆེན་པོ་བྱེད་མཁན་གྱི་ཉོན་མོངས་དུག་གསུམ་མེད་པ་བཟོ་ཡ་ལ་དཀའ་ལས་རྒྱག་དགོས་ཡ་དེ་ད་ཤེས་དགོས་ཡ་མ་རེད་བ་ཅེས་གསུངས་ཡོད། ད་དེ་ལྟར་ཇི་སྲིད་བདག་གིས་དགྲ་དེ་མངོན་སུམ་དུ་ངེས་པར་མ་བཅོམ། དེ་སྲིད་བདག་གིས་བརྩོན་མི་དོར་རོ་ཟེར་དོན་དག་འདི་རེད་ད། མཁྱེན་སོང་། འོ་ད་འདིར་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག་གཡུལ་ངོར་ང་ཚེ་ནན་གྱིས་གཞོམ་པར་འདོད་པ་དང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དོན་མ་གྲུབ་ཅིང་ཕྱིར་ཕྱོགས་འཇལ་བར་མི་བྱེད་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲ་ངེས་གཞོམ་བརྩོན་བདག་ལ་བདེ། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡི་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་ང་ཚོ་ལ་སེམས་ཤུགས་ཞེ་པོ་སྤར་གྱི་འདུག་དངོས་གནས་དྲང་གནས་ད་ཧ་ལས་ཀྱི་ད་དགེ་རྒན་བཟང་པོ་ཅིག་རེད་ཟེར་ན་འགྲིག་གི་རེད། དངོས་གནས་སེམས་ཤུགས་ཞེ་པོ་སྤར་གྱི་འདུག་ང་ཚོ་ལ་ཡ། དགེ་རྒན་བཟང་པོ་ཟེར་འདི་ར་ང་ཚོ་མི་ལ་ཡ་སློབ་ཕྲུག་ལ་སེམས་ཤུགས་སྤར་ཡ་དང་ལམ་ཁ་ཡག་པོ་སྟོན་ཡ་འདི་ད་དགེ་རྒན་བཟང་པོའི་གི་མི་འདི་བཟང་པོ་བཟོ་ཡ་འདི་དགེ་རྒན་བཟང་པོའི་གི་ལས་ཀ་རེད། ཡིན་ནའི་ཆ་ཐམས་ཅད་ཀྱི་དགེ་རྒན་འདི་གི་བྱེད་ཐུབ་ཀྱི་རེད་པས་ཟེར་ན་ལབ་ཐུབ་མ་རེད། སློབ་ཕྲུག་དང་དགེ་རྒན་གཉིས་ཀ་གི་བྱེད་དགོས་རེད་མ་གཏོགས་དགེ་རྒན་གཅིག་པོ་གི་མ་གཅིག་བཟང་པོ་བྱས་ནས་ཀུན་སློང་བཟང་པོ་བྱས་ནས་བཤད་ན་སློབ་ཕྲུག་ངོས་ནས་འགྱུར་བ་མ་བཏང་ན་དཀའ་ལས་ཁག་པོ་རེད་བ། རེད་ཡ། དཔེར་ན་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ག་ལ་ཕེབས་པ་རེད་དེ། ཨ་ནི་ལྷས་བྱིན་སྐྱབས་ཐུབ་ཡོད་མ་རེད་ཟེར་བ་རེད། ལྷས་བྱིན་དམྱལ་བ་ལ་འགྲོ་དགོས་བྱུང་བ། འོ་འདི་ག་རེ་བྱས་སོང་ལ་སངས་རྒྱས་ཀྱིས་མ་བྱས་པ་མ་རེད་བ། སངས་རྒྱས་ཀྱིས་མ་གནང་བ་དེ་ནི་མ་རེད་བ། སངས་རྒྱས་ངོས་ནས་སེམས་ཅན་ཐམས་ཅད་ལ་བཏང་སྙོམས་གནང་གི་ཡོད་རེད་དེ། ཡིན་པ་ཡིན་ན་ཁོ་རང་ངོས་ནས་ད་སངས་རྒྱས་ལ་ག་དུས་ཡིན་ན་སངས་རྒྱས་ག་རེ་བྱེད་ན་ཡང་སངས་རྒྱས་ཀྱིས་སེམས་ཅན་ལ་ཡ་ཆོས་བསྟན་པ་ཡིན་ན་ཡང་སྐྱག་རྫུན་བཤད་ཀྱི་འདུག་དྲན་གྱི་ཡོད་རེད། མི་ལ་མགོ་སྐོར་བཏང་གི་འདུག་དྲན་གྱི་ཡོད་རེད། སངས་རྒྱས་ཀྱིས་སེམས་ཅན་ལ་ཡ་ནི་དཔེ་དེ་བྱམས་པོ་བྱས་སོང་ན་མི་དེ་ཞེ་པོ་ཅིག་ཁོ་རང་དཔེ་དེ་སྐྱེས་བུ་དམ་པ་ཡིན་མདོག་མདོག་དཔེ་བྱམས་བརྩེ་ཞེ་པོ་ཡོད་མདོག་མདོག་བྱེད་ཀྱི་འདུག་མདོག་མདོག་ཅིག་འདི་འདྲས་བསམ་བསྡད་མཁན་ཅིག་ཆགས་བསྡད་ཡོད་རེད་ད། གལ་སྲིད་ཨ་ནི་ཁོ་རང་ད་གྱོང་རག་རེད་བ། ད་དེ་རེད། བྱས་ཙང་རང་བཞིན་འཆི་བའི་སྡུག་བསྔལ་འགྱུར་བའི་ཉོན་མོངས་དག་ལ་དང་། གཡུལ་ངོར་ང་ཚེ་ནད་ཀྱིས་གཞོམ་པར་འདོད་པ་དང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། ད་འདི་དངོས་གནས་དྲང་གནས་རེད། ད་ང་རང་ཚོ་རེད། རང་བཞིན་འཆི་བའི་ལབ་དུས་ཙམ་པ་ག་རེ་ཕྱི་ལོགས་ཀྱི་དགྲ་བོ་ལབ་ཡ་དེ་ང་ཚོ་བསད་དགོས་མ་རེད་བ། རེད་བ། བསད་དགོས་མ་རེད་བ། ཁོ་ཉི་མ་གཅིག་ཤི་འགྲོ་གི་རེད། ཉོན་མོངས་དུག་གསུམ་གྱི་དགྲ་དེ་ང་རང་ཚོ་མ་བསད་པ་ཡིན་ན། མེད་པ་མ་བཟོས་ན་ཁོ་ཤི་ཡས་གང་ཡང་ཡོད་མ་རེད། སྐྱེ་བ་སྔ་མ་ནས་འདི་ལ་ཡོད། འདི་ནས་ཕྱི་མ་ལ་ཁྱེར་འགྲོ་གི་རེད། དཀའ་ངལ་འདི་འཕྲད་བསྡད་ཀྱི་རེད་བ་ཟེར་བ། བྱས་ཙང་རང་བཞིན་འཆི་འགྲོ་ཡས་ཀྱི་ཨ་ནི་དགྲ་བོ་དེ། ཕྱི་ལོགས་ཀྱི་དགྲ་བོ་དེ་ལ་ཡ། རང་བཞིན་འཆི་བའི་སྡུག་བསྔལ་འགྱུར་བའི་ཉོན་མོངས་དག་ཟེར་ལབ་དང་། རང་བཞིན་གྱིས་འཆི་འགྲོ་མཁན་ཡིན་པ་བྱས། སྡུག་བསྔལ་མང་པོ་ཡོད་བསྡད་མཁན་བྱས། ཉོན་མོངས་དུག་གསུམ་གྱིས་ཁ་བསྡད་མཁན་གྱི་ཨ་ནི་དགྲ་བོ་དེ་ལ་ཟེར། དག་ལབ་ཡས་དེ་དག་སྒྲ་དེ་མང་ཚིག་སྦྱར་བ་རེད་ད། དགྲ་བོ་མང་པོ་དེ་ཚོ་ཟེར་བ། ད་དགྲ་བོ་མང་པོ་ལབ་ན་སྤྱིར་བཏང་ང་ཚོ་འཛམ་བུ་གླིང་ལ་མི་སོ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 ་ལ་དགྲ་དང་གྲོགས་པོ་བྱས་ན་གྲོགས་པོ་མང་གི་རེད་མ་གཏོགས་དགྲ་ཉུང་ཉུང་རེད་བ། བྱས་ཙང་རང་བཞིན་འཆི་བའི་སྡུག་བསྔལ་འགྱུར་བའི་ཉོན་མོངས་དག་ཟེར་མང་ཚིག་སྦྱར་ད། ཨོ་ས། རང་བཞིན་གྱིས་འཆི་འགྲོ་མཁན་སྡུག་བསྔལ་ཡོད་བསྡད་མཁན་གྱི་ཨ་ནི་ཉོན་མོངས་རྒྱུད་ལ་སྐྱེས་བསྡད་མཁན་གྱི་དགྲ་བོ་དག་གཡུལ་ངོར་ངར་ཚེ་དགྲ་བོ་དེ་མཉམ་དུ་དམག་རྒྱག་ག་འགྲོ་དུས་ཙམ་པ་ལ། གཡུལ་ངོར་ཟེར་ན་གཡུལ་ཟེར་ན་གཡུལ་ཟེར་ན་ང་ཚོ་དམག་རྒྱག་པ་ཟེར་གོ་ར། གཡུལ་ངོ་ལ་ཡང་ངར་འོང་དུས་ཙམ་པ་ལ་ཡང་ནན་གྱིས་གཞོམ་པར་འདོད་པ་རེད། ཕ་རོལ་པོ་དགྲ་བོ་དེ་མ་གསོད་ན་འགྲིག་མ་སོང་ཟེར་ནན་ཏན་བྱས་ནས་གཞོམ་འགྲོ་གི། ཕ་གི་ལ་མཆོང་འགྲོ་གི་ཡོད་རེད། བསད་ག་འགྲོ་གི་ཡོད་རེད་ཟེར། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དགྲ་བོ་དེ་གིས་ཚུར་མདའ་བརྒྱབ་མདུང་བརྒྱབ། སོ་སོའི་གཟུགས་པོ་ལ་མདའ་དང་མདུང་ཟུག་བསྡད་ཡོད་རེད། ད་ད་དུང་ཡིན་ན་ཡང་ཕ་རོལ་དགྲ་བོ་དེ་མ་བསད་ན་འགྲིག་མ་སོང་བསམ་ནས་ཕ་རོལ་པོ་ད་དུང་མཆོང་འགྲོ་གི་རེད་ཟེར། ད་ང་ཚོས་མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས་ཟེར་ཏེ། སོ་སོ་ལ་སྡུག་བསྔལ་དེ་འདྲ་བྱུང་བསྡད་ཡོད་རེད། ད་སོ་སོ་ལ་མདའ་ཕོག་ཨ་ནི་མདུང་ཕོག་སྡུག་བསྔལ་མང་པོ་ཞིག་ཡོད་རེད་དེ། སྡུག་བསྔལ་དེ་གས་དེ་སྡུག་བསྔལ་ལ་བསམ་བློ་མ་བཏང་བ་བྱས་དགྲ་དེ་མ་བསད་བར་དུ་ལ་འགྲིག་མ་སོང་དྲན་ནས་དོན་མ་འགྲུབ་པར་ཟེར། དགྲ་བོ་དེ་མ་གསོད་བར་དུ་ལ་དོན་འགྲུབ་མ་སོང་ཟེར། དོན་མ་འགྲུབ་ཕྱིར། ཨ་ནི་ཕྱིར་ཕྱོགས་བྱ་བ་མ་བྱས་པ་ནི། ཕྱིར་ཕྱོགས་ལབ་དུས་ཙམ་པ་ལ། ཕ་རོལ་པོ་དགྲ་དེ་མ་བསད་བར་དུ་ང་ཚུར་ལྡོག་གི་མེད་ཟེར་ཡ་ཅོ་ར། ང་དུས་ནམ་ཡང་ཚུར་ལོག་གི་མེད་ཟེར་ནས་ཕྱིར་འཇོག་གི་མ་རེད་ཟེར། ཕྱིར་ཕྱོགས་བྱ་བ་མི་བྱེད་ན། ད་འདི་འདྲ་བྱེད་ཀྱི་ཡོད་པ་ཡིན་ན། ཕྱི་རོལ་གྱི་དགྲ། ཕྱི་ལོགས་ཀྱི་དགྲ་དེ་མེད་པ་བཟོ་ཡ་ལ་ཡ་དེ་འདྲའི་དཀའ་ལས་བརྒྱབ་ནས་སྡུག་བསྔལ་ཁྱད་དུ་གསོད་ནས་བྱེད་ཀྱི་ཡོད་པ་ཡིན་ན། ནང་ཉོན་མོངས་དུག་གསུམ་གྱི་དགྲ་དེ་མེད་པ་བཟོ་ཡ་ལ་ང་ཚོ་དཀའ་ལས་རྒྱག་དགོས་ཡ་ཡིན་པ་རེད་བ། ཤུགས་རྒྱག་དགོས་རེད་ཟེར། བྱས་ཙང་རྒྱུ་མཚན་འདི་གསུངས། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། ནང་གི་ཉོན་མོངས་དུག་གསུམ་གྱི་དགྲ་དེ་ག་འདྲ་རེད་ལབ་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་མཁན་ཅིག་རེད། དུས་རྟག་ཏུ་ཚེ་རབས་སྔ་མ་ནས་ད་ལྟ་བར་དུ་རེད་ལ། ཚེ་འདི་ལ་ཡ་སྐྱེས་ནས་བཟུང་ད་ལྟ་བར་དུ་ལ་ཡ་ཉི་མ་གཅིག་གི་ཁོས་ཕན་ཐོགས་པ་བྱུང་ཡོད་མ་རེད་ཟེར། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲ་ངེས། ཕྱི་ལོགས་ཀྱི་དགྲ་དེ་དང་པོ་སྐྱེས་དུས་ནས་དགྲ་མ་རེད། དང་པོ་གྲོགས་པོ་ཡོད་པ་རེད། ག་རེ་ཡིན་ན་ཡོད་ར། ཉོན་མོངས་ཟེར་ཡ་དེ་དང་པོ་སྐྱེས་དུས་ནས་དགྲ་རེད་ཟེར། རང་བཞིན་གྱི་དགྲ་དེ་ངེས་པ་རེད་ཟེར། རང་བཞིན་དགྲ་ངེས། གཞོམ་བརྩོན་བདག་ལ་བདེ། དེ་འདྲའི་གི་རང་བཞིན་གྱི་དགྲ་ཡིན་མཁན་གྱི་ཉོན་མོངས་དུག་གསུམ་དེ་གཞོམ་པར། གཞོམ་ཟེར་དེ་མེད་པ་བཟོ་ཡ་ལ་ར། གཞོམ་པའི་གི་བརྩོན་འགྲུས་དེ་འདྲ་མེད་པ་བཟོ་ཡ་གི་བརྩོན་འགྲུས་དེ་བདག་ཁྱེད་རང་ལ་དེང་ཟེར་དུས་དུས་ད་ལྟ་ནས་ཟེར། དུས་དེང་ནས་ཟེར། དུས་ད་ལྟ་ནས་སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཨོ་དེ་འདྲའི་གི་ཨ་ནི་ཉོན་མོངས་དུག་གསུམ་མེད་པ་བཟོ་ཡ་ལ་ཡ་དཀའ་ལས་ཡོད་རེད། ལས་སླ་པོ་ཡོད་མ་རེད་བ། སྡུག་བསྔལ་ཡོད་རེད། དཀའ་ངལ་ཡོད་རེད་དེ། སྡུག་བསྔལ་བརྒྱ་ཕྲག་མྱོང་དགོས་རེད་དེ། སྡུག་བསྔལ་བརྒྱ་ཕྲག་ཅིག་མྱོང་པ་ཡིན་ན་ཡང་། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། སྡུག་བསྔལ་གང་གིས་ཀྱང་ཡིད་ཆད་སྒྱིད་ལུག་མི་འགྱུར། ཨ་ནི་ཡིད་ཆད་ཟེར་སོང་ཐང་ཆད་བསྡད་རྒྱུ་མ་རེད་ཟེར། ད་ཡིད་ཐང་ཆད་ན་ད་ཡོང་ས་མ་རེད། ཉོན་མོངས་ཟེར་ཁ་གཏད་བཅག་ཐུབ་ས་མ་རེད་ཟེར་ནས་ཐང་ཆད་ད་སྒྱིད་ལུག་པ་འགྱུར་རྒྱུ་མ་རེད་ཟེར། ད་ང་ཚོ་སྒྱིད་ལུག་པ་ཟེར་ན་ག་རེ། ད་ཡོང་ང་སང་ཉིན་གནངས་ཉིན་ཆེ་བོ་གནངས་ཉིན་ཆེ་བོ་ཡོད་རེད་བ། ད་ང་ཚོ་ད་ལྟ་སྐྱིད་པོ་བཏང་ཡ་རེད། ད་ལྟ་ལོ་ཆུང་ཆུང་རེད་ཟེར་དེ་འདྲ་བྱེད་རྒྱུ་མ་རེད་ཟེར། ཡིད་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། ད་དེ་ལ་ཡ་ཡིད་ཆད་ཡ་ཐང་ཆད་རྒྱུ་མེད་པ་དང་སྒྱིད་ལུག་མ་བྱེད་ཡ་དེ་ནི་ཤེས་དགོས་ཡ་ཡོད་མ་རེད། རེད་ཅེས་གསུངས། ད་དེ་ལ་བརྩོན་འགྲུས་བསྟེན་དགོས་རེད་ཟེར། ཉོན་མོངས་དུག་གསུམ་མེད་པ་བཟོ་ཡ་ལ་བརྩོན་འགྲུས་བསྟེན་དགོས་རེད་ཟེར། འོ་འདིར་ད། བྱས་ཙང་ང་རང་ཚོ་ནམ་རྒྱུན་མི་གཅིག་གཅིག་ལ་ཡ་བསྙད་བརྐོ། མི་གཅིག་གཅིག་ལ་ཡ་ང་རང་ཚོ་གི་དགྲ་ཡིན་ཟེར་ན་ཁོ་ལ་བསྙད་བརྐོ། ཁོ་ལ་ཡ་གཅིག་གཅིག་བྱེད་དུ་ན་ང་དཔའ་བོ་ཡིན་བློ་ཁོག་ཞེ་པོ་ཅིག་ཡོད་ཟེར་ཁ་བྱེད་ཡོད་རེད་མ་གཏོགས། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་ཚོས་ཀྱིས་དེ་ལ་ཡ་དཔའ་བོ་བརྩི་གི་མི་འདུག་དཔའ་བོ་ཟེར་ཡ་དེ་ནང་ཉོན་མོངས་དུག་གསུམ་མེད་པ་བཟོ་མཁན་གྱི་མི་དེ་ལ་དཔའ་བོ་བརྩི་ཡོང་གི་འདུག་འོ་ད་དེ་འདྲ་འདྲ་བ་ཞིག་རེད་ཞུ་ཡ་ཡིན། ཕྱི་ལོགས་ཀྱི་དགྲ་དེ་ལྷག་མ་རོ་ལ་བརྟེན་པའོ་ཟེར་ནས་མ་གཞི་མ་གི་བཟོད་པའི་ལེའུ་ཁ་ཐུག་སླེབས་རེད། ལྷག་མ་རོ་ལ་བརྟེན་པའོ་ཟེར་ཚིག་དེ་སླེབས་རེད། ཕྱི་ལོགས་ཀྱི་དགྲ་དེ་བསད་ཡ་དེ་ལ་ཧ་ལས་མཁན་ཡོད་མ་རེད་ཟེར། ཁོ་ད་ལྟ་མི་རེད། རོ་ལངས་འགྲོ་མཁན་དེ་རེད། ཉི་མ་གཅིག་ཁོ་ར་ཁོ་ར་ཤི་ན་རོ་ཤི་འགྲོ་གི་རེད། དེ་ཁྱོད་རང་ལངས་ནས་འགྲོ་མཁན་གྱི་རོ་དེ་མར་བསད་ནས་ཡང་བསྐྱར་མར་ཤི་འགྲོ་མཁན་རོ་ཅིག་བཟོས་བཞག་རེད་མ་གཏོགས་དེ་ཁྱོད་རང་གིས་བསད་དགོས་ཡ་ཡོད་མ་རེད། འདི་ལ་དཔའ་བོ་མཁན་མ་རེད་ཟེར་ད། དཔའ་བོ་ཡིན་ན་ནང་ཉོན་མོངས་དུག་གསུམ་དེ་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་མེད་པ་བཟོས་ཤོག་བྱས་ནས་མ་གི་བཟོད་པའི་ལེའུ་ཁ་ཐུག་དམིགས་བསལ་གྱི་ཁོང་ཁྲོ་མེད་པ་བཟོས་ཁ་ཐུག་ལ་གསུངས་ཡོད་ད། བཟོད་པའི་ལེའུ་ཁ་ཐུག་ལ་གསུངས་ཡོད་ད། མ་གཞི་འོག་ལ་དོན་འགྱུར་བ། འོ་ད་དེ་འདྲ་འདྲ་བ་ཞིག་རེད་ཞུ་ཡ་ཡིན། ད་དེ་དེ་རིང་སང་ཉིན་ད་འདི་དངོས་གནས་དྲང་གནས་རེད། ཨའོ་ཙང་བརྩོན་འགྲུས་བརྩམ་དགོས་རེད་ཟེར། ད་འདི་དངོས་གནས་དྲང་གནས་ད་ཚིགས་བཅད་འདི་དོན་གྱི་ད། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སེལ་བྱེད་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན་ཟེར། འོ་ད་འདི་གསུངས། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡིས། ཨའོ་ཙང་། དོན་མེད་ཟེར་ཡ་དེ་ད་ལྟ་སྐབས་སུ་བབ་པ། དོན་མེད་པ་ལབ་དུས་ཙམ་པ་ལ་དོན་ཆེན་པོ་དེ་འདྲ་སྒྲུབ་ཡ་གང་ཡང་ཡོད་མ་རེད་ཟེར་ད། ཅིག་ཐར་པ་ཐོབ་ཐུབ་ཡ་ད་ཅིག་སངས་རྒྱས་གོ་འཕང་སྒྲུབ་ཐུབ་ཡ་དེ་འདྲའི་གི་དོན་དེ་འདྲ་གང་ཡང་ཡོད་མ་རེད། དོན་ཡོད་མ་རེད་ཟེར་ད། དོན་མེད་ཟེར་དེ། དགྲ་ཡིས་རྨ་སྲོལ་བཏོད་པ་ཡིས། དགྲ་མཉམ་དུ་ལ་ཡ་དམག་རྒྱབ་འཛིང་རྒྱབ་འདྲེ་རྒྱབ་ནས་ཨ་ནི་དགྲ་དེ་གིས་ཁྱོད་རང་ལ་ཡ་གྲི་འདྲ་བོ་གཞུས། ཡང་ན་དགྲ་ཡིས་མེ་མདའ་འདྲ་རྒྱབ་ནས་སོ་སོ་ལ་མེ་མདའ་ཕོག་པ་ཡིན་ན། མེ་མདའ་ཕོག་བཞག་རྒྱུ་རྨ་བརྗོད་ར། རྨ་སྲོལ་རྨ་དེ་ཡ་རྨ་སྲོལ་བཞག་རྒྱུ་དེ། ཨ་ནི་རྨ་སྲོལ་བཏོད་བཞག་རྒྱུ་དེ། ད་ད་ལྟ་རྨ་རྗེས་དེ་གི་དེ་ལུས་ལ་རྒྱན་ཆ་འདྲ་བོ་བརྩིས་ནས། སྔོན་མ་ང་དམག་རྒྱག་ག་འགྲོ་ནས་ཨ་ནི་རྦད་དེ་དེ་མདེའུ་ཕོག་རྒྱུ་རེད། ད་ང་ཁོ་མཉམ་དུ་འཛིང་ནས་ང་གཉིས་འཛིང་ནས་ཁོས་ང་གྲི་བརྒྱབ་ནས་ང་ཞེ་པོ་ཅིག་ད་འཇོན་ཡོད་མདོག་མདོག་བློ་ཁོག་ཡོད་མདོག་མདོག་བྱས་ནས་སྟོན་གྱི་ཡོད་ར། ལུས་དང་རྒྱན་ཆ་དང་འདྲ་བ་སེལ་བྱེད་འདུག་ཟེར་ད། བྱས་ཙང་དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡིས། དོན་མེད་པ་དགྲ་དེ་གིས་ཁྱོད་རང་ལ་རྨ་བཟོས་རེད། རྨ་བཟོས་ནས་རྨ་སྲོལ་བཏོད་བཞག་རྒྱུ། རྨ་བཟོས་བཞག་རྒྱུ་འདི་ལུས་ལ་རྒྱན་ཆ་དང་འདྲ་བ་བྱས་ནས་མི་གཞན་དག་ལ་ཡང་ངོམ་སོ་སྟོན་གྱི་འདུག་ཟེར་བ་ད་ལ། ལུས་ལ་རྒྱན་དང་འདྲ་བ་སེལ་བྱེད་ན་ཟེར། སེལ་བ་ལ་ཡ་དེ་ག་ལ་བར་ངོམ་སོ་སྟོན་པ་ཟེར་བ་ད། མི་གཞན་དག་ལ་ཡང་ངོམ་སོ་བྱེད་ཀྱི་འདུག་ངས་བྱས་ཡོད་ད་ཟེར་ཡ་ཅོ། དེ་རིང་སང་ཉིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲ་ཡོང་གི་འདུག་ཨོ་ང་སྔོན་མ་ཀར་གིལ་ལ་དམག་རྒྱག་ག་འགྲོ་ཡིན་ད་ཟེར་རོ། ང་སྔོན་མ་ཀར་གིལ་ལ་དམག་རྒྱག་ག་འགྲོ་དུས་ཨ་ནི་སྐབས་དེ་དུས་ཨ་ནི་མེ་མདའ་ཕོག་སོང་ད། མདེའུ་ཕོག་སོང་། ཨ་ནི་མི་ལ་ཡང་རྫིག་པོ་བྱས་ནས་སྟོན་ཡོད་ར། བྲང་ཁོག་དེ་སྟོན། ང་མེ་མདའ་མདེའུ་ཕོག་སོང་ད་ཟེར་རྫིག་པོ་བྱས་ནས་སྟོན་དགོས་ར། འོ་ད་དེ་འདྲ་བྱེད་ཀྱི་འདུག་ཨ། དེ་ཁོས་གི་འདི་མེ་མདའ་མདེའུ་ཟེར་བ་འདི་གི་ཞུ་བྱས་པ་འདི་དཀའ་ལས་བརྒྱབ་པ་འདི་གི་དོན་དག་ཆེན་པོ་གང་ཡང་འགྲུབ་ཡོད་མ་རེད་ཟེར་ཏེ། འདི་དོན་དག་ཆེན་པོ་གང་ཡང་འགྲུབ་མ། དེ་འདྲའི་ཅིག་ལ་ཡ་ཨ་ནི་ཁོས་གི་ཞེ་པོ་ཅིག་སྤོབས་པ་བྱས། ཞེ་པོ་ཅིག་ངོམ་སོ་བྱེད་དགོས་ཡ་དང་གཟི་བརྗིད་འདྲ་བོ་ཅིག་བརྩི་གི་ཡོད་པ་ཡིན་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། ད་ལྟ་ང་རང་ཚོ་སློབ་སྦྱོང་བྱེད་ཡ། ཉོན་མོངས་དུག་གསུམ་ལ་ཁ་གཏད་བཅག་ཡ་ཡིན་ན་འདྲ། རང་གཅེས་འཛིན་མེད་པ་བཟོ་ཡ་ཡིན་ན་འདྲ། སོ་སོ་ད་ལྟ་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ལབ་ཡོད་རེད་ད། ད་བོད་པ་ཡིན་པའི་ཆ་ནས། སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས། རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ཅིག་ཡིན་པའི་ཆ་ནས། དངོས་གནས་དྲང་གནས་སྐུ་མདུན་གྱི་ཨ་ནི་བཀའ་སློབ་དེ་གའི་ནང་བཞིན་ང་ཚོ་གི་ཨ་ནི་སློབ་སྦྱོང་བྱེད་ཡ་དང་དཀའ་ལས་རྒྱག་ཡ། ང་རང་ཚོ་ད་ལྟ་སློབ་སྦྱོང་བྱེད་དཀའ་ལས་རྒྱག་ཡ་དེ་གའི་དེ་དཀའ་ལས་ཡོད་ར། ལས་སླ་བོ་ཡོད་མ་ར། ཨ་ནི་དཀའ་ལས་དེ་གའི་རྒྱག་པ་དེ་མ་འོངས་པ་ལ་དངོས་གནས་དྲང་གནས་ང་ཚོ་ད་ལྟ་དཀའ་ལས་རྒྱག་པ་དེ་སོ་སོའི་ངོས་ནས་དཀའ་ལས་རྒྱག་པ་དེ་སྤོབས་པ་བྱེད་དགོས་ཡ་དང་། མ་འོངས་པ་ལ་ཡིན་ན་ཡང་དུས་ཚོད་གཅིག་ལ་དཀའ་ལས་བརྒྱབ་ནས་སོ་སོ་གཅིག་གནས་བབ་གཅིག་ལ་སླེབས་དུས་ཙམ་པ་ལ་མར་ཕྱིར་འཐེན་ར་ཞིག་ལོག་པ་ཡིན་ན་སོ་སོའི་ངོས་ནས་ངོམ་སོ་བྱེད་ཡ་དང་། ཨ་ནི་དེའི་ཁ་ལ་སྤོབས་པ་བྱེད་ཡོད་པ་དེ་འདྲ་བྱས་ཡོད་རེད། བྱས་ཙང་དོན་ཆེན་སྒྲུབ་ཕྱིར། ད་ལྟ་ང་ཚོ་ཕ་གི་དམག་བརྒྱབ་ནས་དཔེ་ལུས་ལ་ཡ་དམག་དཀའ་ལས་བརྒྱབ། ལུས་ལ་ཡ་རྒྱན་ཆ་འདྲ་བོ་ཁ་སང་རྨ་བཏོན་བཞག་རྒྱུ་དེ་རྒྱན་ཆ་འདྲ་བོ་བརྩི་ཡ་དེ་ལ་ཁོས་ངོམ་སོ་བྱེད་ཀྱི་ཡོད་ན། དེ་དོན་དག་ཆེན་པོ་གང་ཡང་མ་རེད་བ། དོན་ཆེན་སྒྲུབ་ཕྱིར། ད་ལྟ་ང་ཚོ་སློབ་སྦྱོང་བྱེད་ཡ་དང་། སྒོམ་རྒྱག་ཡ་དང་། ཉོན་མོངས་མེད་པ་བཟོ་ཡ་དང་། རང་གཅེས་འཛིན་མེད་པ་བཟོ་ཡ་ཡི་ཆེད་དུ་ལ་ཡ་བརྩོན་འགྲུས་བསྟེན་པ་དང་། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། ཡང་དག་པར་གྱི་བརྩོན་འགྲུས་བསྟེན་པ་ཡིན་ན། བདག་ལ་སྡུག་བསྔལ་ཅི་ཕྱིར། ད་ལྟ་ང་ཚོ་སློབ་སྦྱོང་བྱས་དཀའ་ལས་ཡོད་རེད། དཀའ་ལས་མེད་པ་གང་ཡོད་རེད། ད་དཀའ་ལས་ཡོད་རེད་བ། ཡིན་ནའི་སྡུག་བསྔལ་འདི་ཁྱོད་རང་ལ་གནོད་པ་ག་འདྲ་ཆགས་རེད། གནོད་བྱེད་མ་རེད། འདི་ཁྱོད་རང་ལ་ཕན་གྱི་ཡོད་རེད་བ། འདི་གནོད་བྱེད་མ་རེད། མི་དེ་ཚོ་གིས་ཁོ་རང་ལ་ཡ་སྡུག་བསྔལ་བྱུང་བཞག་རྒྱུ་དེ་མི་ལ་ཡ་ངོམ་སོ་བྱེད་ཀྱི་འདུག་ཨ། ཁྱེད་རང་གིས་ད་ལྟ་སློབ་སྦྱོང་བྱས་པའི་སྡུག་བསྔལ་དེ་ཁྱེད་རང་མ་འོངས་པ་ལ། མ་འོངས་པ་ལ་ཡང་གནོད་བྱེད་ཆགས་མ་རེད་ལ། ད་ལྟ་ལ་གནོད་བྱེད་མཁན་མ་རེད། ཕན་པར་བྱེད་མཁན་དེ་ཆགས་ཡོད་རེད་ཟེར། འོ་ད་འདི་རེད་ཁྱེད་ཚོ། བྱས་ཙང་འདི་ཡིན་ཚེ་འདི་འདྲ་ཡིན་ཙང་ད་ལྟ་ཁྱེད་རང་གིས་དཀའ་ལས་རྒྱབ་རྒྱུ་དང་འདི་གས་དེ་མ་འོངས་པ་ལ་ཁྱེད་རང་གི་རྒྱན་ཆ་འདྲ་བོ་བརྩི་དགོས་རེད། དེ་ཁྱེད་རང་གི་ཡོན་ཏན་བརྩི་དགོས་རེད། ད་ལྟ་གི་དཀའ་ལས་རྒྱབ་རྒྱུ་དེ། ད་ལྟ་དཀའ་ལས་རྒྱག་ཡ་དེ་དཀའ་ངལ་དེ་ཡོན་ཏན་ལ་བརྩི་དགོས་རེད། མི་ལ་ངོམ་ཡ་རེད་དེ་ཚོ་བྱས་ནས་དེ་ལ་ཡ་ཨ་ནི་དཔའ་ཞུམ་ནས་བསྡད་བསྡད་རྒྱུ་ཡོད་མ་རེད། ད་ལྟ་ང་ཚོ་སྡུག་བསྔལ་ཏོག་ཙམ་ཡོང་བ་དང་སློབ་སྦྱོང་བྱེད་དུས་དཀའ་ལས་ཏོག་ཙམ་ཡོད་རེད་དེ། དཀའ་ལས་དེ་ལ་ཡ་ང་ཚོ་སྡུག་བསྔལ་ལ་བརྩིས་ནས་ཨ་ནི་དཔའ་ཞུམ་ནས་བསྡད་རྒྱུ་ཡོད་མ་རེད་གསུངས། དེ་ལ་འདི་གནོད་བྱེད་མ་རེད། འདི་ང་ཚོ་ཕན་པར་བྱེད་ཀྱི་ཡོད་རེད། ཕན་པར་བྱེད་ཀྱི་རེད། བྱས་ཙང་ཕན་བྱེད་ཆགས་བསྡད་ཡོད་རེད། ངོམས་པར་བྱེད་ཆགས་བསྡད་ཡོད་རེད་བྱས་ནས། འོ་ད་འདི་གསུངས། བྱས་ཙང་དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན་ཏེ། གནོད་བྱེད་མ་རེད། འདི་ག་རེ་ཕན་པར་བྱེད་མཁན་དེ་ཆགས་བསྡད་ཡོད་རེད་ཅེས་གསུངས་ད། མཁྱེན་སོང་། འོ་ད་འདིར་བྱས་ཙང་ང་རང་ཚོ་སློབ་སྦྱོང་བྱེད་མཁན་ཚོ་ལ་དམིགས་བསལ་གྱི་སེམས་ཤུགས་སྤར་དགོས་ད། དངོས་གནས་དྲང་གནས་རེད། ད་ང་རང་ཚོ་ད་ལྟ་དཀའ་ལས་བརྒྱབ་པ་འདི་ལ་ཞུམ་ནས་བསྡད་རྒྱུ་མ་རེད། ངས་རྟག་པར་ཞུས་བསྡད་ཡོད། ཁྱེད་རང་ཚོ་དུས་ཚོད་སྟོང་པ་ཡོད་དུས་སློབ་སྦྱོང་བྱེད་ལབ་ན། ཁང་པ་སྒོ་བརྒྱབ་ཕུ་སུ་དོག་པོ་བྱས་པ་མ་རེད། ཧ་འོ་ཅིག་སྐྱིད་པོ་ཅན་བྱས་སློབ་སྦྱོང་ཟེར། འོ་ད་འདིར་ད་འདི་འོག་དེ་ལ་སྟོན་དགོས་ལ། ཚིགས་བཅད་འདི་དངོས་གནས་དྲང་གནས་ང་ལ་འདི་ཚིགས་བཅད་འདི་གི་སེམས་ལ་ཞེ་པོ་ཅིག་ཕན་གྱི་འདུག་ང་རང་སློབ་སྦྱོང་བྱེད་དུས་ག་དུས་ཡིན་ན་འདི་བསམ་བློ་བཏང་ངེས། ཉ་པ་འདོད་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པ་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་བདེ་ཅིས་མི་བཟོད་ཟེར། ད་ང་རང་ཚོ་འཛམ་བུ་གླིང་འདི་ག་ལ་ལྟ་དང་། ཉ་པ་དང་འདོད་པ་དང་ཞིང་པ་ལ་སོགས་པ་ཟེར། ད་ཉ་པ་དང་ཤན་པ་དང་ཞིང་པ་ལ་སོགས་པ། ཉ་པ་འདི་ཚོ་ཡིན་ན་ཞོགས་ཀས་སྔ་པོ་ལངས་ནས་ཡོད་མ་རེད། ད་ཞོགས་ཀས་ཆུ་ཚོད་2། མདང་དགོང་དགོང་དག་མཚན་ནག་གོ་ལ་རྒྱ་མཚོའི་སྒང་ལ་ཁྱོད་རང་ཚོ་ལྟ་དང་། མ་དི་ར་སི་ལ་ཡོད། ཅེ་ནའི་ལ་ཡོད། འགྲོ་དང་རྒྱ་མཚོའི་ཁ་ལ་ལྟ་དང་། མཚན་ནག་གོ་ལ་ཉ་ཡི་དྲ་བ་དེ་གཡུག་གི་རེད། ད་སང་ཉིན་ཞོགས་ཀས་ཆུ་ཚོད་2་པ་དེ་བ་ལ་ཡར་ལངས་ནས་འགྲོ་བར། ཉ་པ་དེ་ཚོ་གནམ་གཤིས་གྲང་མོ་དེ་འདྲ་ཡོད་ནས། ཨ་ནི་ཉ་དེ་ཚོ་ཟིན་ནས། ཨ་ནི་ནམ་ཟིན་ལ་མ་ཟིན་ལ་རྒྱ་མཚོའི་ཁ་ལ་ཚུར་སླེབས་ཀྱི་རེད། ཉ་དེ་ཚོ་གང་ག་མར་བཏོན། ཨ་ནི་ཚོང་རྒྱག་ག་འགྲོ། ཡང་ཉ་བསྡད་ཡོད་མ་རེད། ད་ལྷོད་ལྷོད་བསྡད་ཡོད་མ་རེད། ཉ་དེ་གས་དེ་འབག་བྱས། ཨ་ནི་སྒལ་པ་སྒང་ལ་འཁྱེར་བྱས། ཨ་ནི་སྦག་སྦག་སྒང་ལ་འཁྱེར་གྱི་ཡོད་ན་མོ་ཊ་ནང་བླུགས། ཡང་ཉ་ཚོང་རྒྱག་ག་འགྲོ། ལྷོད་ལྷོད་བསྡད་ལོང་ཡོད་མ་རེད། ཡང་ད་དུང་ཚོང་རྒྱབ་དགའ་རོགས་ཟེར་ནས་ཏོག་ཙམ་གཉིད་ཁུག་ཡ་རག་གི་ཡོད་ན་ཏོག་ཙམ་ཉལ་གི་ཡོད་ཀྱི་རེད། གང་དུས་དགོང་དག་ཆུ་ཚོད་4་པ་5་པ་ས་རུབ་ལ་མ་རུབ་ཡང་གྲུ་གཟིངས་ནང་ཞོན། རྒྱ་མཚོ་ནང་འགྲོ། ཡང་དྲ་བ་འདི་གའི་གཡུག་ག་འགྲོ། ཉ་ཟིན་མཁན། དགོང་དག་ཏོག་ཙམ་ཉལ་གི་ཡོད། སང་ཉིན་ཞོགས་ཀས་ཆུ་ཚོད་2་པ་3་པ་ཡར་ལངས། ཡང་ཉ་འདི་གའི་ཟིན་ཚུར་དྲ་བ་ནང་ཡོད་རྒྱུ་ཚུར་ཟིན་བཏོན། དང་པོ་གྲུ་གཟིངས་ནང་བཏོན། དེ་ནས་ཚུར་ནམ་ཟིན་ལ་མ་ཟིན་ལམ་ཁ་ཚུར་རྒྱ་མཚོའི་ཁ་ལ་ཚུར་འཁྱེར་ལས། ཡང་འདི་གའི་མོ་ཊ་ནང་དབོར་དགོས་ཡོད་ན་ག་བ་ནང་དབོར་དགོས་ཡོད་ན་དེ་ནས་མར་དབོར་བྱེད་དུས་ད་དཀའ་ལས་ཞེ་པོ་རྒྱག་གི་འདུག་བྱས་ཙང་མི་ཚེ་སྐོར་དཀའ་ལས་རྒྱག་པ་རེད། ཉ་པ་འདོད་པ་ཞིང་པ་ལ། ཁོང་ཚོས་དཀའ་ལས་འདི་འདྲས་བརྒྱབ་པ་དེ། མི་ཚེ་ནང་འཚོ་ཡས་དཀའ་ལས་བརྒྱབ་པ་དེ། ང་རང་ཚོས་སློབ་སྦྱོང་བྱེད་ཡ་ཆེད་དུ་དཀའ་ལས་བརྒྱབ་པ་ཡིན་ན། ང་ཚོ་ད་ལྟ་ཟ་ཡ་བཏུང་ཡ་ལ་སོགས་པ་སོ་སོའི་མདུན་ལ་སྐྱེལ་གི་འདུག་ད་ད་ལྟ་དེ་རིང་སང་ཉིན་ང་རང་ཚོ་ཟུར་བཀག་བྱེད་མཁན་ཚོ་ཡིན་ན་ཆ་བཞག་ཡིན་ན་སོ་སོའི་མདུན་ལ་སྐྱེལ་ཡོང་བ་རེད། ད་ཚང་མ་ལ་ཁྱེད་རང་ཚོ་ཡིན་ན་སོ་སོའི་མདུན་ལ་སྐྱེལ་བ་རེད། ད་ནང་ལ་མ་སྐྱེལ་ན་མ་གཏོགས། ཟ་ཆོག་ཆོག་བཏུང་ཆོག་ཆོག་ཉི་མ་རེ་རེ་སེམས་ཁྲལ། ཟ་ཡ་འཐུང་ཡ་ལ་སེམས་ཁྲལ་ཁོ་རང་བྱེད་དགོས་མ་རེད། གྲོད་ཁོག་སྟོང་པ་ལྷག་ཡོང་སོང་སེམས་ཁྲལ་ཁོ་རང་བྱེད་དགོས་མ་རེད། བྱས་ཙང་ང་ཚོ་དཀའ་ལས་རྒྱབ་གི་ཡིན་ན། ཁོང་ཚོ་གིས་དཀའ་ལས་རྒྱབ་པ་ནང་བཞིན་དཀའ་ལས་དེ་ང་ཚོ་སློབ་སྦྱོང་སྒང་ལ་རྒྱབ་ན། དངོས་གནས་དྲང་གནས་སོ་སོ་ཡི་མི་ཚེ་ཡག་པོ་ཅིག་དང་ཨ་ཅང་ཅང་སོ་སོའི་ཕ་མ་ཡིན་ན་སྦྱིན་པ་ཡར་བཀྱག་ཡ་ཅིག་དང་། རྒྱལ་ཁབ་ལ་ཕན་ཐོགས་ཡ་དང་། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་ཞབས་འདེགས་ཞུ་ཐུབ་ཡ་མི་ཅིག་ཏན་ཏན་ཆགས་ཀྱི་རེད། དངོས་གནས་དྲང་གནས་ཆགས་ཀྱི་རེད། ང་ཚོ་དཀའ་ལས་རྒྱག་དགོས་རེད་ད། དཀའ་ལས་མ་བརྒྱབ་ན་དཀའ་ལས་ཁག་པོ་རེད་ད། མཁྱེན་སོང་། སྐྱིད་པོ་རྒྱགས་པ་བྱས་ནས་བདེ་བ་ཆུང་ལ་ཆགས་པས་ན། ཆེན་པོའི་བདེ་བ་ཐོབ་མི་སྲིད་ཅེས་ནས་གསུངས་པ་རེད་ད། དེ་བརྒྱ་ཆ་100་ཐམ་པ་རེད། ངས་ཁྱེད་རང་ཚོ་ལ་སྔོན་མ་ལོ་རྒྱུས་དེ་འདྲ་ངས་བཤད་མྱོང་ཡོད། རྗེ་བཙུན་མི་ལ་རས་པའི་ལོ་རྒྱུས་དེ་འདྲ་བཤད་ཡོད། རྗེ་བཙུན་མི་ལ་རས་པ་གིས་ཨ་ནི་ཁོ་རང་གི་དགེ་ཕྲུག་བླ་མ་གམ་པ་པ་ཟེར་ཡ་དེ། ཨ་ནི་གམ་པ་པ་ཡིན་ས་ཡོད། བྱས་ཙང་གམ་པ་པ་ཨ་ནི་རྗེ་བཙུན་མི་ལ་རྩ་ནས་ལོ་3་ཆོས་ཞུས་ནས་བསྡད། རྗེས་མ་ཨ་ནི་ཆོས་ཆ་ཚང་གནང་ཚར་དུས་ཨ་ནི་ལོག་ཁ་བླ་མ་ལ་གམ་པ་པ་ལ་རྗེ་བཙུན་མི་ལས་ཀྱིས་གསུངས་པ་རེད་ཟེར། ད་ངས་ཁྱེད་རང་ལ་ཡ་གདམས་ངག་གཅིག་མ་གཏོགས་ལྷག་མེད་ཟེར། གདམས་ངག་གཅིག་དེ་བཤད་ཨ་ནི་ཚར་སོང་། དེ་ནི་ཁྱེད་རང་ཨ་ནི་འགྲོ་བཞག་ན་འགྲིག་གི་རེད་ཅེས་གསུངས་ཏེ། ཨ་ནི་གམ་པ་པ་གིས་རྗེ་བཙུན་མི་ལ་ལ་ཞུས་ནས། ད་གདམས་པ་གཅིག་ལྷག་དེ་ཡོད་ན་སྐུ་མཁྱེན། ད་འདི་དེ་རིང་རང་ད་ལྟ་རང་གནང་རོགས་བྱེད། ང་སང་ཉིན་ཞོགས་སྔ་པོ་ནས་ཐོན་འགྲོ་གི་ཡིན། ཨ་ནི་ད་ལྟ་རང་གནང་རོགས་བྱེད་ཟེར་ནས་རྗེ་བཙུན་མི་ལ་ལ་ཕར་རེ་སྐུལ་ཞུས་ནས། རྗེ་བཙུན་མི་ལ་གིས་གལ་ཡོད་མ། ངས་སང་ཉིན་བཤད་དགོས་ཟེར་ནས། མ་རེད། ཁོ་དེ་རིང་རང་བཤད་རོགས་བྱེད་བྱས་ནས་ཨུ་ཚུགས་ཞེ་པོ་ཅིག་བསྐྱོན་ཡིན་ཟེར་བ། ཨ་ནི་རྗེ་བཙུན་མི་ལ་གིས་ཕྱུ་པ་འདི་ཡར་མཛད་བྱས། ཨ་ནི་རྐུབ་བཏོན་བཞག་ཟེར་དང་། ཞེ་ས་མ་ཞུས་ནས་ད་རྐུབ་འདི་བཏོན་བཞག་ཟེར་དང་། རྐུབ་འདི་གས་འདི་གཅིག་བཏོན་འོང་དུས་ཙམ་པ་ལ་རྗེ་བཙུན་མི་ལས་ཀྱི་བརླ་ཤ་དང་རྐུབ་འདི་གས་འདི་གང་ག་ཤ་གང་ག་མར་རྫོགས་བྱས། སྐམ་པོ་སྐམ་རྐྱང་བྱས་ནས་ལྷག་བསྡད་ཡོད་ཟེར་བ། རྗེ་བཙུན་མི་ལས་ཀྱི་ད་སྐུ་གཟུགས་དེ་འདྲ་ཆགས་བསྡད་ཡོད་ཟེར། འོ་ད་དེ་འདྲ་ཆགས་ཡོད་དུས་ཙམ་པ་ལ་ཨ་ནི་རྗེ་བཙུན་མི་ལས་བསླབ་བྱ་འདི་བརྒྱབ་དང་། ངས་ཁྱེད་རང་ལ་ཆོས་ཆ་ཚང་བཤད་ཚར་ཡིན། ངའི་ཆོས་དེ་ཁྱེད་རང་གིས་ཡག་པོ་ཅིག་སྒྲུབ་ཀྱི་ཡིན་ན་དཀའ་ལས་རྒྱག་དགོས་རེད་ད། དཀའ་ལས་མ་བརྒྱབ་ན་གྲུབ་འབྲས་ཐོན་གྱི་མ་རེད་ཟེར་ནས། ངས་ཆོས་འདི་ཨ་ནི་ཁྱེད་རང་དཀའ་ལས་བརྒྱབ་ན་མ་གཏོགས་གྲུབ་འབྲས་ཐོན་གྱི་མ་རེད་ཟེར་ནས་གསལ་པོ་གསུངས་དང་། དེ་རེད་ད། དངོས་གནས་དྲང་གནས་རེད། ད་ཁྱེད་རང་ཚོ་དང་པོ་མཐོ་སློབ་འདི་ན་ཕེབས་དུས་དངོས་གནས་སེམས་པ་ཡག་པོ་ཅིག་ཁྱེར་སླེབས་ཡོད་རེད། ད་མཐོ་སློབ་འདི་ནས་སླེབས་དུས་དངོས་གནས་དྲང་གནས་གཙང་མ་གཙང་རྐྱང་སླེབས་ཡོད་རེད། སེམས་ཤུགས་ཆེན་པོ་ཅིག་ག་སླེབས་ཡོད་རེད། ད་འདི་ག་ལེ་ག་ལེ་ཉམས་རུ་བཅུག་རྒྱུ་ཡོད་མ་རེད། ལོ་རེ་ལོ་རེ་ལ་སྡུག་རུ་སྡུག་རུ་བཏང་རྒྱུ་ཡོད་མ་རེད། སེམས་ཤུགས་ཆེར་ཆེར་བཏང་བ་རེད། དངོས་གནས་དྲང་གནས་ཆེ་རུ་བཏང་མ་ཐུབ་ན་ཡང་སྔོན་མ་གི་གནས་བབ་འདི་རང་འཇགས་བསྡད་རྒྱུ་རེད། ད་ང་རང་ཚོ་དེ་རིང་སང་ཉིན་སྤྱི་ཚོགས་བཟང་གི་བཟང་གི་རེད། ཨ་ནི་འདིའི་སྒང་ལ་ཁྱེད་རང་ཚོ་གཅིག་བྱས་ན་སྡོད་ཁང་ནང་ལ་བསྡད་མཁན་ཡིན་ན་སོ་སོ་གི་གྲོགས་པོ་གྲོགས་པོ་སྡིག་གྲོགས་དེ་ཚོ་གིས་ཨ་ནི་སྡུག་ཅག་དེ་འདྲའི་བླུགས་ནས་སླེབས་པ་ན་ཨ་ནི་སོ་སོ་དོན་དག་མེད་པ་འཕྲོ་བརླག་འགྲོ་གི་རེད་ད། བྱས་ཙང་དང་པོ་ནས་ཐག་རིང་སང་སང་བསྡད་ན་རྒོད་པའི་གནས་རིམ་བཞིན་སྤང་ཞིང་ཨ་ཟེར་གི་འདུག་དང་པོ་ནས་ཐག་རིང་སང་སང་བསྡད་བཞག་ན་ཡག་ཤོས་རེད། ད་རྙོག་དྲ་མེད་རེད། སོ་སོ་ཡག་པའི་ཕྱོགས་ལ་འགྲོ་ད། ཡར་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 ག་ལེ་ག་ལེ་ག་ལེ་ཡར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 ་འགྲོ་གི་རེད་ད། ད་ངས་ཁྱེད་རང་ཚོ་ལ་ཞུ་ཡིན། ང་ཁྱེད་རང་ཚོ་སྒེར་གྱི་མི་སུ་གཅིག་ངོ་ཤེས་ཀྱི་ཡོད་མ་རེད། དེ་སྔ་ཕན་ཆད་སློབ་གྲྭ་འདི་ན་མ་ཡོང་སྔོན་ལ་ང་ཁྱེད་རང་ཚོ་སུ་གཅིག་ངོ་ཤེས་ཀྱི་མེད། ཁྱེད་རང་ཚོ་ངའི་ཕ་ཡུལ་གཅིག་པ་མ་རེད། ལུང་པ་གཅིག་པ་མ་རེད། ཁ་ཁོ་ཞིག་མ་རེད། ཁྱེད་རང་ཚོ་ལ་ངས་ཕན་ཐོགས་ན་བསམ་ནས་ད་ད་ལྟ་ང་རང་ཚོ་དེ་སྤྱོད་འཇུག་གི་ཚིག་དང་འབྲེལ་བ་ཡོད་ཙང་ངས་དེ་ཞུ་གི་ཡོད། ད་བསླབ་བྱ་དེ་གི་དེ། ཨ་ནི་ཁྱེད་རང་ཚོ་ངོས་ནས་ང་དགེ་རྒན་གྱི་འདུ་ཤེས་མེད་ན་ཡང་ཅོ་ཅོ་ཅིག་གིས་ལབ་སོང་བསམ་བསམ་དྲན་བྱུང་། ང་མི་ཚེ་འདི་ནང་ལ་གང་ལྟར་མི་ཚེ་འདི་ནང་ལ་ཉམས་མྱོང་ཏོག་ཙམ་སླེབས་ཡོད། ལོ་ཡི་ཆ་ནས་ང་ཁྱེད་རང་ཚོ་ལས་རྒན་པ་རེད། ཉམས་མྱོང་ཏོག་ཙམ་ནས་སླེབས་ཡོད་རེད། བྱས་ཙང་འདི་ངས་ཞུ་གི་ཡོད། ཨ་ནི་སོ་སོ་དགོངས་པ་བཞེས། མཁྱེན་སོང་། འོ་འདུག་སེ་རེད་ད། དུས་ཚོད་འཕྲོ་བརླག་མ་བཏང་། དུས་ཚོད་ཟེར་ཡ་དེ་རྫོགས་འགྲོ་གི་རེད་ད། སློབ་གྲྭ་འདི་ན་དུས་ཚོད་རྫོགས་འགྲོ་གི་རེད། ཁོ་ཡུག་ཡུག་ཡུག་ཟེར་དུས་ཚོད་ཟེར་ཡ་དེ་འདྲ་དེ་འདྲ་རྫོགས་འགྲོ་གི་རེད། སོ་སོའི་མི་ཚེ་སོ་སོ་རྫོགས་འགྲོ་གི་རེད། གྱོང་དེ་སོ་སོ་རག་གི་རེད། མཁྱེན་སོང་། འོ་ད་དེ་འདྲའི་ལ་དབུ་འཁོར་ནས་མ་བཞུགས་པ་བྱས། མཁྱེན་སོང་། འོ་ད་དེ་འདྲ་བྱས་ནས་སློབ་སྦྱོང་གནང་ན་ཡག་པོ་ཡོད་རེད་ཟེར། ད་འདི་ཞུ་ཡ་དེ་ཉ་པ་གདོལ་པ་ཞིང་པ་ལ་སོགས་པ། ད་གདོལ་པ་ཟེར་ན་ཤན་པ་རེད་བ། ད་ནི་ཞིང་པ། དངོས་གནས་དྲང་གནས་ཞིང་པ་དེ་ཚོ་དཀའ་ལས་ག་ཚོད་རྒྱག་གི་འདུག་དཀོན་མཆོག་གསུམ་པའི་ཉི་མའི་དཀྱིལ་ལ་རྒྱུགས་ནས། ཞིང་ཁ་ནང་ལ་རྒྱུགས་ནས་དཀའ་ལས་ག་ཚོད་ཡོད་རེད་ད། ཨ་ནི་ཞིང་ཁ་སྟོན་ཐོག་ཟེར་ཡ་དེ་བཏབ་ཚར་ན་ཕན་མ་རེད། བཙོང་དགོས་ཀྱི་ཡོད་རེད། འཆར་གཞི་མང་པོ་ཞིག་བཏིང་དགོས་འདུག་ད་དེ་གས་དེ་ཞིང་ཁ་ཡར་བསྡུ་བཞག་དུས་ཙམ་པ་ནང་ལ་སླེབས་ན་ཡང་འདི་འབུ་ཡིས་མ་ཟ་ཡ་འདྲ་བོ་དེ་འདྲ་དང་ཙི་ཙི་ཡིས་མ་ཟ་ཡ་བཟོ་འདྲ། ད་ག་ཚོད་ད་འབྲུ་རེ་རེ་གི་མི་གཅིག་གི་འདི་བ་ལ་ཞིང་ཁ་ནང་ལོགས་བཏབ་བཞག་རྒྱུ་གི་འབྲུ་རེ་རེ་ས་ལ་གཡུགས་སོང་ན་ཕངས་སེམས་ག་ཚོད་སྐྱེ་གི་རེད་ད། འབྲས་དང་དེ་ཚོ་ལ་ཕངས་སེམས་ཤུགས་སྐྱེ་གི་ར། ཞིང་པ་དེ་ཚོ་ཡིན་ན། ད་ང་རང་ཚོ་དེ་རིང་སང་ཉིན་ཁ་ལག་ཟ་དུས་ཨ་ནི་ཁ་ལག་མང་པོ་ལེན་ཟ་མ་ཐུབ་ནས་གཡུག་ཡ་དེ་ཚོ་དངོས་གནས་དྲང་གནས་ཞེ་ན་ཚ་བོ་རེད་ད། ང་ཚོ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། ཁ་ལག་དེ་ཚོ་ཏག་ཏག་ཟ་ཡ་ཟ། ཏག་ཏག་ལེན་ཡ་ཏག་ཏག་ལེན། འཕྲོ་བརླག་མ་བཏང་བ་བྱེད་རོགས། ཨ་ནི་ཅིག་དེ་ཚོ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། བྱས་ཙང་དེ་ཚོ་གི་དཀའ་ལས་རྒྱབ་ཡ་དེ་ག་རེ་ལབ་ན་ཚེ་འདིའི་འཚོ་བ་ཙམ་ཆེད་དུ་རེད་ཟེར། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པ་གནོད་བཟོད་ན། ད་གྲང་མོ་འདི་འདྲའི་དཀྱིལ་ལ་དཀའ་ལས་རྒྱག་འགྲོ་གི་ཡོད་རེད། ད་གྲང་མོ་ཡིན། ཚ་བ་འདི་འདྲའི་དཀྱིལ་ལ་ཚ་བའི་དཀྱིལ་ལ་དཀའ་ལས་རྒྱག་ནས་འགྲོ་གི་འདུག་གྲང་བ་དང་ཚ་བ་ལ་སོགས་པའི་སྡུག་བསྔལ་གྱི་གནོད་པ་འདི་གའི་ཁོ་ཚོས་བཟོད་ཀྱི་འདུག་ཨ། བཟོད་པ་སྒོམ་གྱི་འདུག་ཨ། ཁོ་ཚོ་གིས་འདི་ལ་ཡ་བཟོད་སྒོམ་བྱེད་ཀྱི་འདུག་ཨ། སོ་སོའི་མི་ཚེ་གི་འཚོ་བ་གི་ཆེད་དུ་ལ་འདི་གའི་བཟོད་སྒོམ་བྱེད་འགྲོ་ཐུབ། དཀའ་ལས་རྒྱབ་ཐུབ་ཀྱི་འདུག་ཨ་ཟེར། བཟོད་ན། བཟོད་པ་ཡིན་ན། ད་ཁོ་ཚོས་གིས་དེ་འདྲ་བཟོད་པ་ཡིན་ན་ཁྱེད་རང་ད་བཟོད་དགོས་ཡ་ཡིན་པ་རེད་བ་ཟེར། འགྲོ་བ་བདེ་ཕྱིར་བདག་བདེ་ཅིས་མི་བཟོད། ཁྱོད་རང་ག་རེ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཡིན་ཟེར་བ་རེད། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད་བ། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ཐོབ་པའི་ཕྱིར་བདག་ལྟ་བུ་ཁྱོད་རང་གིས་ཨ་ནི་སྡུག་བསྔལ་ལ་ཡ་སྡུག་བསྔལ་གྱི་གནོད་པ་ལ་ཡ་ཅིས་མི་བཟོད་དེ་བཟོད་དགོས་ཀྱི་རེད་བྱས་ནས། ད་ག་རེ་བྱས་ནས་བཟོད་ཀྱི་མེད་པས། བཟོད་དགོས་ཀྱི་རེད་བྱས་ནས་གསུང་གི་འདུག་ད་ད་ལྟ་བྱང་ཆུབ་ཀྱི་སེམས་ལ་དཔེ་བཞག་རེད་བ། ད་ད་ལྟ་འདི་སྤྱོད་འཇུག་ནང་ད་བྱང་ཆུབ་ཀྱི་སེམས་སྐོར་ལ་གསུང་གི་ཡོད་རེད། ད་བདེན་པ་བདེན་རྐྱང་རེད། ང་རང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཞིག་ཡིན་ཕྱིན་ཆད་ལ་ཨ་ནི་འགྲོ་བ་སེམས་ཅན་བདེ་བའི་གི་ཆེད་དུ་ལ་ཡ་བརྩོན་མཁན་ཅིག་གིས་ཨ་ནི་སྡུག་བསྔལ་ལ་ཡ་ཨ་ནི་ཅིས་མི་བཟོད་དེ་བཟོད་དགོས་ཀྱི་རེད་བ་ཞེས་གསུངས། ད་ང་རང་ཚོ་སློབ་སྦྱོང་བྱེད་མཁན་ཅིག་ཡིན་པའི་ཆ་ནས་རེད། ད་དངོས་གནས་དྲང་གནས་རེད། དཀའ་ལས་རྒྱག་མཁན་ཚོ་ཡིན་པའི་ཆ་ནས། སྡུག་བསྔལ་ལ་ཡང་ང་ཚོ་ཞེད་རྒྱུ་ཡོད་མ་རེད། ང་རང་ཚོ་མི་ཚེ་འདི་ན་སྡུག་བསྔལ་ཟེར་ཡ་དེ་ལ་ཨ་ནི་གདོང་ལེན་བྱེད་ནས་འགྲོ་ན་ཨ་ནི་རྒྱལ་ཁ་ཐོབ་ཀྱི་རེད་བ། སྡུག་བསྔལ་ལ་གདོང་ལེན་བྱེད་འགྲོ་ན་རྒྱལ་ཁ་ཐོབ་ཀྱི་རེད། སྡུག་བསྔལ་ལ་གཡོལ་བསྡད་ན་སྡུག་བསྔལ་ལམ་དུ་འགྲོ་མ་དགོས་པ་ཐབས་ཤེས་དང་། སྡུག་བསྔལ་ལ་ཞེད་ནས་ཐག་རིང་པོ་བསྡད་བསྡད་ན་ཨ་ནི་མི་དེ་མི་ཚེ་འདི་ན་སླེབས་ས་སླེབས་དགོས་ས་དེ་ན་ཧ་ལམ་སླེབས་ཀྱི་མ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་འདི་ཡོད། གུང་ཐང་རིན་པོ་ཆེའི་བསླབ་བྱ་ཞིག་ཡོད། ཚོགས་ཀྱི་དབུས་སུ་དམག་རྒྱལ་འཕེལ་འདོད་ན། ད་ལྟ་བཟའ་བཏུང་གཉིད་ཀྱི་བདེ་བ་ལ། ཆགས་པའི་སྐྱིད་སྤྱོད་དེ་ཡིས་མི་འགྲུབ་པས། ཨ་ནི་ག་ཟེར། དཀའ་སྤྱད་སྡུག་རུས་བཟོད་པ་གྱིས་ཤིག་ཨང་ཅེས་གསུངས་ར། མི་མང་པོའི་དཀྱིལ་ལ་མཁས་པ་ཆེན་པོ་ནི་ཆགས་འདོད་ཡོད་རེད། ཁྱོད་ཚོ་ཚང་མ་རྫིག་པོ་བྱེད་འདོད་ནི་ཡོད་རེད་ད། ཨ་ནི་འདི་འདྲས་ཅིག་འདོད་ཀྱི་ཡོད་ན་ད་ལྟ་ཟ་ཡ་དང་བཏུང་ཡ་ལ་སོགས་པ་འདི་འདྲའི་སྐྱིད་པོ་བྱས་སྡུག་བསྔལ་དང་དུ་མ་ལེན་པ་བྱས་འདུག་བསྡད་རྒྱུ་མ་རེད་གསུངས་རེད་ད། ད་ལྟ་བཟའ་བཏུང་གཉིས་ཀྱི་བདེ་བ་ལ་ཆགས་པའི་སྐྱིད་ཆོས་དེ་ཡིས་མི་འགྲུབ་པས་ལབ་ར། དེ་འདྲས་ཀྱི་ཅིག་ཟ་ཡ་བཏུང་ཡ་ལ་སྐྱིད་པོ་བྱས་ནས་བསྡད་ནས་འདིའི་ཆགས་པ་བྱས་ནས་འདི་འགྲུབ་ཀྱི་མ་རེད་ད། བྱས་ཙང་ག་རེ་དགོས་རེད་ཟེར་ན་སྡུག་བསྔལ་དང་དུ་ལེན་ནས་དཀའ་སྤྱད་སྡུག་རུས་བཟོད་པ་གལ་ཆེ་ཨང་། ད་སྡུག་བསྔལ་དང་མཉམ་དུ་ལ་ཕན། ཁ་ས་ཞུམ་ནས་མ་བསྡད་པ་ཞིག་ངས་སྡུག་བསྔལ་འདི་ད་ངས་འཁུར་ཐུབ་ཀྱི་རེད། སྡུག་བསྔལ་འདི་ད་ངས་མེད་པ་བཟོ་ཐུབ་ཀྱི་རེད། དཀའ་ལས་རྒྱབ་ཐུབ་ཀྱི་རེད་བསམ་པའི་སྤོབས་པ་བྱས་ནས་གདེང་ཚོད་བྱས་ནས་འགྲོ་གི་རེད་ཟེར། ད་འདི་ཡང་ང་རང་ཚོ་སྤོབས་པ་བྱས་ནས་འགྲོ་ཡས་འདི་ང་རྒྱལ་སྐད་ཆ་མ་རེད། མཁྱེན་སོང་། འོ་ད་འདི་སོ་སོའི་སེམས་ཤུགས་ཟེར་ནས་དགོས་ཀྱི་རེད་ཟེར། ད་ཨིན་ཇི་གི་ཚིག་ལ་ཞུས་ན་self determination ཡང་མིན་ན་confidence ཟེར་བྱས་ར། འོ་དེ་དགོས་རེད་ཟེར་བ་ད། ཞུམ་མ་བསྡད་པ་བྱས། ཞུམ་ལབ་ན་ག་རེ། ད་ཡོང་གི་མ་རེད། ངས་ཤེས་ཀྱི་མ་རེད་ཟེར་self confident ཡོད་མ་རེད། ད་དུང་འདི་ག་ལ་ཁ་ཤས་ག་རེ་ཡོད་ལབ་ན་frustration ཟེར་ཆགས་འགྲོ་རེད། ད་ཉོ་ལ་ཅང་མ་ཟེར། ད་ཡང་རྒན་ལགས་ཀྱི་ནང་ལས་སྤྲད་སོང་། ད་ཡང་གཟའ་ཟླ་བ་ནང་ལས་ཡོད། ད་ཡང་འདི་དྲི་མ་མ་བྱེད་པ་དེ། ཀྱང་སོ་གཟའ་ཟླ་བ་ནང་ལས་སྤྲད་དགོས་ཡོད། དྲི་མ་མ་བྱེད་པ་དེ་འོ་འདིར་ད། འོ་ད་འདི་ཡང་ནང་ལས་ཅང་མ་ཟིན་བསམ་ས་དྲན་སོང་ན་ཨ་ནི་ད་ཚར་ཚར། སྡུག་བསྔལ་ཆུང་ཆུང་འདི་འདྲའི་ཅིག་ལ་ཞེད་བསྡད་པ་དང་ཡོང་བསྡད་ན་ཨ་ནི་ང་ཚོ་དཀའ་ལས་ཁག་པོ་རེད། ད་མི་ཚེ་ནང་ལ་དཀའ་ངལ་ག་ཚོད་ཡོད། སྡུག་བསྔལ་མང་པོ་མྱོང་རྒྱུ་ལྷག་བསྡད་ད་ལྟ། ཡོང་ཡ་སྐོར་ན་ད་ལྟ་ནི་དཔེ་སྡུག་བསྔལ་སྐོར་མཉམ་དུ་ལ་འགྲིག་སྡུག་བསྔལ་མཉམ་དུ་དཀའ་ལས་བརྒྱབ་འགྲོ་ཐུབ་མཁན་ཅིག་དགོས་ཀྱི་ཡོད། ད་དེ་འདྲ་བྱུང་ན་ཨ་ནི་མི་དེ་ཉག་སོས་མ་རེད། མི་ཚེ་དེའི་ནང་ལ་དངོས་གནས་དྲང་གནས་རེད། ད་འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་པ་དེ་སྤྱོད་འཇུག་ནང་ལ་གསུངས་ཡོང་གི། ད་དེ་གསལ་པོ་ཞིག་གསུངས་ཡོང་གི། དམིགས་བསལ་གྱི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་འདྲ་ཅིག་དགོས་ཀྱི་ཡོད་པ་དེ་ད་དེའི་ནང་ལ་གསལ་པོ་ཞིག་སྟོན། འགྲོ་བ་བདེ་ཕྱིར་བདག་ལྟ་བུ་གིས། བདག་ཁྱོད་རང་ལྟ་བུ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཀྱི་ཡིན་ཟེར་བ། རང་གཅེས་འཛིན་སྤང་གི་ཡིན་ཟེར་བ། གཞན་གཅེས་འཛིན་གྱི་ཉམས་ལེན་བྱེད་མཁན་ཟེར་མཁན་དེ་རང་གཅེས་འཛིན་སྤང་བར་བྱེད་པ་ལ་སྡུག་བསྔལ་མང་པོ་ཅིག་ཡོད་རེད་དེ། སྡུག་བསྔལ་དེ་ལ་ག་རེ་བྱས་ནས་བཟོད་དགོས་མ་རེད། ཉ་པ་གདོལ་པ་ཞིང་པ་ལ་སོགས་པ་འདི་ཚོ་གི་སྡུག་བསྔལ་མང་པོ་ཅིག་དཀའ་ལས་བརྒྱབ་ནས་ཁོ་ཚོས་ཀྱི་ཨ་ནི་སྡུག་བསྔལ་ལ་གདོང་ལེན་བྱེད་ཀྱི་འདུག་བ། ཁོ་ཚོ་གི་དོན་དག་ཆེན་པོ་གང་ཡང་ཡོད་མ་རེད། སོ་སོ་གི་ཚེ་འདིའི་འཚོ་བ་ཙམ་གྱི་ཆེད་དུ་རེད་བ། ཁྱེད་རང་དོན་དག་ཆེན་པོ་བྱེད་ཀྱི་ཡོད་རེད། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ཡའི་ཆེད་དུ་དོན་དག་ཆེན་པོ་བྱེད་ཀྱི་ཡོད་ཙང་ཁྱེད་རང་ཡང་སྡུག་བསྔལ་དེ་ལ་ཅིས་མི་བཟོད་དེ་བཟོད་དགོས་ཀྱི་རེད་བྱས་ནས་ད་གསུངས་པ་རེད་བ་ཅིག་རེད། ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། དེ་རིང་འདིར་བཞག་མེད་འགྲོ། དེ་རིང་མཚམས་འདྲ་བོ་འདིར་བཞག་མེད་འགྲོ། འོ་འདི་འདྲ་ཡིན། ཨ་ནི་ངས་ཁྱེད་རང་ཚོ་ལ་ད་རྟག་པར་རེ་ཞིག་ཞུས་བསྡད་ཀྱི་ཡོད། ཨ་ནི་ད་ཡང་བསྐྱར་ཡང་བསྐྱར་ཞུས་ནས་ཡང་ཁྱེད་རང་ཚོ་ལ་མཚམས་རེ་མཚམས་རེ་ཡང་དྲན་སྐུལ་གྱི་ཚུལ་དུ་རང་ཡིན། རྟག་པར་རེ་ཞུས་བསྡད་ན་ཁྱེད་རང་ཚོ་སུན་པོ་ཆགས་འགྲོ་འདྲ་བོ་ཅིག་ཡིན་གྱི་རེད་བསམ་ནས་ངས་ཞུ་གི་མེད། གལ་ཆེན་པོ་དེ་ག་རེ་ལབ་ན་ད་ཁྱེད་རང་ཚོ་དངོས་གནས་དྲང་གནས་རེད། ད་བོད་ནས་ཕེབས་མཁན་ཡིན་ན་ནི་ས་ཐག་རིང་པོ་ནས་ཕེབས་རེད། སོ་སོ་ཕ་མ་དང་སྤུན་མཆེད་གང་ག་བཞག་ནས་སླེབས་རེད། དེ་ལ་ཨ་ནི་དེ་ལ་སློབ་སྦྱོང་གནང་དགོས་ཡ་གལ་ཆེན་པོ་རེད་ལ། ཨ་ནི་ངས་ཁྱེད་རང་ཚོ་ག་དུས་ཡིན་ན་ཞུ་གི་ཡོད། ད་བོད་ཡིག་ད་ཨ་ཅང་ཅང་ཁྱེད་ཚོ་རྩལ་དུ་བཏོན་ནས་བྲིས་དགོས་རེད། ད་རྩོམ་འདི་ཚོ་དེ་མཉམ་དུ་ལ་ཨིན་ཇི་དང་རྒྱ་ཡིག་ཤེས་ཀྱི་ཡོད་ན། བོད་ནས་ཕེབས་མཁན་ཚོ་དམིགས་བསལ་གྱི་རྒྱ་ཡིག་ཤེས་ཀྱི་ཡོད་ན་ད་རེད། ད་ཤེས་ཀྱི་མེད་ན་གནས་ཚུལ་ཁག་རེད་བ། རྒྱ་ཡིག་དེ་ཚོ་ཡོད་ན་རྩ་བ་ཡོད་ན་ཡག་ག་བཏབ་རེད་བ། ཡར་རྒྱས་བཏང་། ཕུན་སུམ་ཚོགས་པའི་ཡན་ལག་ཅིག་ཡར་རྒྱས་བཏང་བར་བསྡད་རྒྱུ་མ་རེད། ད་རྒྱ་གར་ནས་སྐད་བཤད་རྒྱུ། བོད་ནས་ཕེབས་རྒྱུ་ཡིན་ན་ཡང་སློབ་སྦྱོང་བྱས། ཨིན་ཇི་སློབ་སྦྱོང་བྱས་ཀྱི་གོ་སྐབས་རག་ཡོད་ཁྱེད་རང་ཚོ། རྒྱ་གར་ནས་ཕེབས་ནས། ཨ་ནི་རྒྱ་གར་ནས་སྐྱེས་རྒྱུ་ཚོ་མི་ཆུང་དུས་ནས་ད་རང་ག་སློབ་སྦྱོང་བྱས་ནས་སླེབས་ཡོད་རེད། ད་དེ་ཨ་ནི་ཅིག་སོ་སོའི་གི་ནམ་རྒྱུན་ཟ་སྐད་བཏུང་སྐད་དེ་ཡག་པོ་མེད་ན་ཡག་གི་ཡར་རྒྱས་བཏང་ཡ་དང་། ཟ་སྐད་བཏུང་སྐད་ལ་སོགས་པ་དེ་གས་དེ་ཡག་པོ་ཡོད་པ་ཡིན་ན་ཡང་ད་དུང་འདིའི་སྒང་ལ་སོ་སོའི་གི་རིག་གཞུང་དང་དེ་ཚོ་ཨ་ནི་མི་ལ་ཡ་ཅིག་འགྲེལ་བཤད་རྒྱབ་ཐུབ་ཡ་དང་རྩོམ་བྲིས་ཐུབ་ཡ་དང་དེ་འདྲའི་གི་སྐད་ཡིག་ཡ་ཚད་མཐོར་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ད། རེད་བ། འོ་འདི་རེད། བྱས་ཙང་ད་འདི་ངས་ཁྱེད་རང་ཚོ་ལ་ཡ་སེམས་ཤུགས་སྤར་ཆེད་ཞུ་གི་ཡོད། ད་འདི་ད་རིང་གཅིག་པོ་མ་རེད་ད། ད་འདི་ཁྱེད་རང་ཚོ་འདིའི་སློབ་གྲྭ་འདི་ནས་ཡོང་བ་ནས་བཟུང་ནས་ངས་རྟག་པར་ཞིག་ཞུས་བསྡད་པ་ཡིན། བྱས་ཙང་ཁྱེད་རང་ཚོ་སྐུ་མཁྱེན་ད་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ད་ང་རང་གི་སྒེར་ལ་ག་གེ་ཁེ་ཕན་ཡོད་མ་རེད། ཁྱེད་རང་ཚོ་ཡག་པོ་བྱས་སོང་ན། ང་རང་འགན་ཅིག་ཡོད་པའི་ཆ་ནས་ངས་དེ་འགན་འཁུར་བའི་རྣམ་པ་འདྲ་བོ་བྱས་བྱས་ངས་དེ་ཞུ་གི་ཡོད། ཁྱེད་རང་ཚོ་སོ་སོའི་ངོས་ནས་སོ་སོ་རང་དོན་རང་གཅེས་བྱས་ནས་སོ་སོའི་དོན་དག་ཡིན་བསམ་ནས། དངོས་གནས་དྲང་གནས་ངས་ཀྱི་ཡག་པ་ལབ་རྒྱུ་དེ་ཡག་པ་ཁྱེད་རང་ཚོ་རྣམ་དཔྱོད་བསམ་བཏང་ནས་ཨ་ནི་སོ་སོའི་དགོངས་པ་བཞེས་བྱས་དེ་གནང་རོགས་གནང་ཟེར་ནས་འོ་དེ་ཞུ་ཡ་ཡིན། ཨ་ནི་ང་ལ་ནི་ཁེ་ཕན་གང་ཡང་ཡོད་མ་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་གཞན་དག་ད་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི་ང་ཚོ་གཟའ་ཟླ་བ་ཉིན་མོ་ལ་ནང་ལས་དེ་དུས་ཐོག་ལ་གནང་རོགས་གནང་། ཨ་ནི་ངའི་རེ་བ་ལ་ད་ཁྱེད་རང་ཚོ་ད་རེས་ནང་ལས་དེ་ཡག་པོ་ཅིག་བྲིས་ཡོད་པའི་རེ་བ་བྱེད་ཀྱི་ཡོད། ཚང་མ་ལོག་གི་ཁ་སང་ནས་ངས་ད་མང་པོ་ཞུས་པ་ཡིན། བྲིས་ཡོད་པའི་རེ་བ་རང་བྱེད་ཀྱི་ཡོད། ད་ག་ཡིན། ཐུགས་རྗེ་གནང་། ཨ་ནི་གཟའ་མཇུག་སྤྲོ་པོ་ཡོང་བ་ཤོག།